རྣམ་པ་ཚོ་ཚང་མས་ད་ནམ་རྒྱུན་ནང་བཞིན་ཀུན་སློང་ཡག་པོ་ཞིག་བཅོས་རོགས་གནང་། རང་དང་གཞན་ཚང་མ་ལ་ཕན་པ་སྒྲུབ་པའི་གི་ཕྱིར་དུ། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན། དེའི་ཕྱིར་དུ། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པའི་གི་ད་རྒྱུ་གཙོ་བོ་ད་བྱང་ཆུབ་ཀྱི་སེམས་རེད་བ། རྒྱུད་ལ་སྐྱེ་བར་བྱེད་པའི་ད་ཐབས། ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ལེའུ་འདི་ཨ་ནི་བགྲོ་གླེང་ཞུ་རྒྱུ་ཡོད། དེ་དག་ཨ་ནི་སློབ་སྦྱོང་བྱས་པ་ལ་བརྟེན་ནས་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེད་པར་བྱས་ནས། འགྲོ་བ་སེམས་ཅན་ཐམས་ཅད་ལ་འབད་མེད་ལྷུན་གྱིས་གྲུབ་པའི་སྒོ་ནས་བྱ་བ་བྱེད་པར་ཤོག་བསམ་པས། དེའི་ཕྱིར་དུ་ངས་ད་སྤྱོད་འཇུག་ཆོས་ཉམས་ལེན་བྱེད་ཀྱི་ཡོད་བསམ་པའི་འོ་དེ་འདྲ་ཞིག་དགོངས་པ་བཞེས་རོགས་གནང་། འོ་ཡ། ཁ་སང་ང་ཚོ་ད་ལྟ་ཁ་སང་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་རེད་བ། ཉེས་སྤྱོད་ཨ་ནི་ལུས་ངག་ཡིད་གསུམ་གྱི་སྤྱོད་པ་ལ་ད་སྡིག་པ་བྱུང་བའི་སྒོ་དེ་ལ་27་འདི་རོབ་ཙམ་བཤད། ཨ་ནི་ཁ་སང་ཡང་བསྐྱར་ང་རང་ཚོ་ད་27་འདི་གི་ད་དེ་ནས་མར་འཕྲོས་ནས་ང་ཚོ་ལུས་ངག་ཡིད་གསུམ་གྱི་སྤྱོད་པ་འདི་ཨ་ནི་བསྡམ་དགོས་པས། འདི་མ་བསྡམས་ན་ཨ་ནི་ང་རང་ཚོ་ཚུལ་ཁྲིམས་སྲུང་མ་ཐུབ་པས། ཚུལ་ཁྲིམས་སྲུང་མ་ཐུབ་པ་ཡིན་པ་ཡིན་ན་སྐྱེ་བ་ཕྱི་མ་མི་ལུས་ཐོབ་ཐུབ་ཀྱི་མ་རེད་ཞུས་པ་ཡིན་པ། སྐྱེ་བ་ཕྱི་མ་མི་ལུས་ཐོབ་མ་ཐུབ་པ་ཡིན་པ་ཡིན་ན་ཨ་ནི་ད་ང་རང་ཚོ་འགྲོ་བ་རིགས་དྲུག་གི་ནང་ནས་མིའི་མི་ལུས་དེ་མཐོ་ཤོས་དེ་རེད། རེད་བ། མིའི་མི་ལུས་དེ་མཐོ་ཤོས་དེ་རེད། མིའི་མི་ལུས་ཀྱི་ནང་ནས་ཀྱང་ང་རང་ཚོ་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་དེ་ཨ་ནི་གལ་ཆེ་བ་དང་དོན་ཆེ་བ་དང་རྙེད་དཀའ་བ་འོ་དེ་འདྲ་ཅིག་ཡིན་ཙང་། དེའི་སྟེང་ལ་ད་ག་རེ་བྱེད་དགོས་རེད་ཞུས་པ་ཡིན་པ་ཡིན་ན་དགེ་བ་སྒྲུབ་དགོས་རེད་གསུངས་རེད། དགེ་བ་སྒྲུབ་པའི་དེ་ལ་ནི་དགེ་བ་སྒྲུབ་པའི་ཆ་རྐྱེན་དགུ། ཤིན་ཏུ་ངེས་དང་རབ་དད་དང་གསུངས་ཡས་ང་རང་ཚོ་ད་ཁ་སང་ང་ཚོ་རོབ་ཞུས་ཡིན་པ། འོ་དེ་འདྲ་རེད། དེ་འདྲ་རེད། ད་དགེ་བ་སྒྲུབ་པའི་དེ་ཨ་ནི་རང་ཉིད་འཁོར་བ་ལས་ཐར་པའི་ཆེད་དུ་དགེ་བ་སྒྲུབ་པའི་དང་གཞན་འཁོར་བ་ལས་ཐར་པའི་ཆེད་དུ་ཨ་ནི་དགེ་བ་སྒྲུབ་པའི་གཉིས་ཡོད་པ་ཡིན་ཙང་། དེ་འདྲ་བའི་ད་རང་འཁོར་བ་ལས་ཐར་ཡའི་ཆེད་དུ་རང་ལ་ཕན་པ་སྒྲུབ་པའི་རེད། གཞན་འཁོར་བ་ལས་ཆེད་དུ་གཞན་ལ་ཕན་པ་སྒྲུབ་པའི་རེད། ད་སོ་སོ་རང་ཉིད་འཁོར་བ་ལས་ཐར་ཡའི་ཆེད་དུ་བསམ་བློ་བཏང་ཡ་དེ་སྙིང་རྗེ་རེད། ཨ་ནི་གཞན་འཁོར་བ་ལས་ཐར་པའི་ཆེད་དུ་ད་བསམ་བློ་བཏང་པ་དེ་བྱང་ཆུབ་ཀྱི་སེམས་རེད། རེད་བ། ག་རེ་ཟ། རང་ཉིད་འཁོར་བ་ལས་ཐར་པའི་ཆེད་དུ་བསམ་བློ་བཏང་པ་དེ་ངེས་འབྱུང་དགོངས་དག། ཨ་ནི་གཞན་འཁོར་བ་ལས་ཐར་པའི་ཆེད་དུ་ཨ་ནི་ག་རེ་ཞུ་དགོས་རེད། ད་འབད་རྩོལ་བྱས་པ་དེ་ཨ་ནི་དེ་ལ་སྙིང་རྗེ། ཚུར་སོ་སོ་རང་ལ་སྦྱར་ན་ངེས་འབྱུང་བྱས། ཕར་གཞན་ལ་སྦྱར་ན་སྙིང་རྗེ། འོ་དེ་འདྲའི་ཅིག་གི་ཕན་པ་སྒྲུབ་པའི་སྐབས་ལ་ཨ་ནི་རང་ཉིད་ཨ་ནི་ང་རྒྱལ་གྱིས་ཁེངས་པ་དང་དེ་འདྲའི་བྱེད་ཀྱི་ཡོད་མ་རེད་གསུང་གི་འདུག་བ། རང་ཉིད་བདག་མེད་པ་ཡིན་པ། མི་རྟག་པ་ཡིན་པ། རང་བཞིན་མེད་པ་ཡིན་པ། འོ་དེ་འདྲའི་ཅིག་གི་བསམ་བློ་གིས་ནི་སྒྱུ་མ་ལྟ་བུ་ཡིན་པ། སྤྲུལ་པ་ལྟ་བུ་ཡིན་པ། རྨི་ལམ་ལྟ་བུ་ཡིན་པ། འོ་དེ་འདྲའི་ཅིག་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་ག་རེ་ཞུ་དགོས་རེད། ད་ང་རྒྱལ་མ་འཕེལ་དང་ཨ་ནི་རང་གི་ལུས་ལ་ད་ཞེན་ཆགས་མ་སྐྱེ། འོ་དེ་འདྲའི་ཅིག་ཁྱད་པར་ཡོང་གི་རེད་ཟེར་ནས་ཁ་སང་ཞུས་པ་རེད། ཁ་སང་གི་ཚིག་དེ་འདི་རེད། རེད་བ། ཁ་ན་མ་ཐོ་མེད་དངོས་ལ། བདག་དང་སེམས་ཅན་དབང་ཆེ་ཞིང་། སྤྲུལ་པ་ཤིན་ཏུ་ངལ་མེད་པར། ཡིད་འདི་རྟག་ཏུ་བསྲུང་བར་བྱ། ཞུ་ཡས་འདི་རེད། ད་དེ་རིང་ཤོ་ལོ་ཀ་58་ནང་ལོགས་ལ་ད་དེ་འདྲ་བའི་ལུས་འདི་ཨ་ནི་རང་གཞན་གཉིས་ཀ་སུ་ལ་ཕན་ཐོགས་བྱེད་པ་ཡིན་པ་ཡིན་ན་ཡང་ལུས་འདི་བདག་མེད་པ་དང་རང་བཞིན་གྱིས་མེད་པ་དང་མི་རྟག་པ་ཡིན་པ་བསམ་བློ་བཏང་དགོས་ཀྱི་ཡོད་པ་ཡིན་ན། དེ་འདྲ་བའི་མི་ལུས་དེ་ཉིད་ག་འདྲས་ཐོབ་པ་རེད། ཐོབ་པ་ལ་ལས་སླ་པོ་ཡོད་རེད་པས། རེད་བ། ཐོབ་པ་ལ་རྒྱུ་རྐྱེན་ཚང་དགོས་རེད་ཚང་དགོས་མ་རེད། ད་གསུངས་ཡོང་དུས་འདི་ལ་ད་ཤོ་ལོ་ཀ་58་དེ་སླེབས་འདུག་བ། རིང་ནས་ག་རེ་ཟ། རིང་ཞིག་ལོན་ནས་དལ་བའི་མཆོག། དེ་རེད་དོ། རིང་ཞིག་ལོན་ནས་དལ་བའི་མཆོག། ཐོབ་པ་ཡང་དང་ཡང་བསམས་ནས། སེམས་དེ་ལྟ་བུར་རི་རབ་ལྟར། རབ་ཏུ་མི་གཡོ་བསྲུང་བར་བྱ། གསུང་ཡས་དེ་འོ་དེ་རེད་ཤག། རེད་བ། དེ་ག་རེ་གསུང་དགོས་རེད་ཞུས་པ་ཡིན་པ་ཡིན་ན། རིང་ཞིག་ལོན་ནས་དལ་བའི་མཆོག། རིང་མོ་ཞིག་ནས་དུས་རིང་པོ་ཞིག་ནས་རེད་བ། དུས་རིང་པོ་ཞིག་ནས་གསུང་ཡས་དེ་སྐྱེ་བ་ཐོག་མ་མེད་པ་ནས་ང་རང་ཚོ་སྐྱེ་བ་མང་པོ་ལེན་ཡོད་རེད། སྐྱེ་བ་མང་པོ་ལེན། དམྱལ་བ་ནང་ལ་སྐྱེ་ཡོད་རེད། ཡི་དྭགས་ནང་ལ་སྐྱེ་ཡོད་རེད། དུད་འགྲོ་ནང་ལ་སྐྱེ། ལྷ་ནང་ལ་སྐྱེ། ལྷ་མ་ཡིན་ལ་སྐྱེ། སྡུག་བསྔལ་མང་པོ་ཞེ་པོ་མྱངས་ནས་གསུངས་རེད། སྐྱེ་བ་ཐོག་མ་མེད་པ་ནས་སྐྱེ་བ་དུས་རིང་མོ་ཞིག་ནས་ཨ་ནི་རིང་མོ་ཞིག་ནས་ རེད་བ། རིང་མོ་ཞིག་ནས་ཨ་ནི་ད་སྡུག་བསྔལ་ཚང་མ་མྱོང་རེད་བ། སྡིག་པ་ད་སྡུག་བསྔལ་ཚང་མ་ནི་ད་དམྱལ་བ་ལ་སྐྱེ་སྡིག་པ། ཡི་དྭགས་ལ་སྐྱེ། དུད་འགྲོ་ལ་སྐྱེ། ལྷ་ལ་སྐྱེ། ལྷ་མ་ཡིན་ལ་སྐྱེ་གི་ད་ལས་ཀྱི་སྡིག་པ་ཚང་མ་དག་ནས་ཨ་ནི་ད་ལྟ་ཚེ་འདི་ལ་དལ་བའི་མཆོག་གསུང་ཡས་དེ། དལ་བ་གསུང་ཡས་དེ་ཁོམ་པ་རེད་བ། ཁོམ་གསུང་ཡས་དེ་ཆོས་བྱེད་ལ་དུས་ཚོད་ཡོད་པ་གསུང་གི་ཡོད་རེད་བ། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་འོ་དེ་འདྲ་བའི་ད་མི་ལུས་མཆོག་ཏུ་གྱུར་པ་འདི་ང་ཚོ་ཐོབ་ཡོད་རེད་ད་གསུངས་རེད་རེད་བ། ད་འདུག་བསམ་བློ་བཏང་དུས་ད་ཁ་ཤས་ཁ་ཤས་གསུང་བ་ར་མི་ལུས་ཐོབ་པའི་ལས་སླ་པོ་རེད་བ་གསུང་གི་འདུག་ཡིན་ན་ཡང་ཆོས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཇི་ལྟར་ནི་མི་ལུས་ནམ་རྒྱུན་ཁ་སང་ཁྱེད་བཀའ་མོལ་བྱུང་བ་རེད། མི་ལུས་ཙམ་ཐོབ་པའི་དང་རེད་བ། ཨ་ནི་མི་ལུས་བྱུར་པོ་ཐོབ་པའི་དང་ཁོ་ད་འབད་འབད་ལུ་ལུ་ཡོད་གསུང་ན་ཡང་བསམ་བློ་བཏང་ན་ཡང་འགྲིག་གི་རེད། ཡིན་ན་ཡང་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་ཐོབ་པའི་དེ་དཀོན་པོ་ཞེ་པོ་ཡོད་གསུངས་རེད། དཀོན་པོ་ཡིན་པའི་རྒྱུ་མཚན་དེ་ཨ་ནི་རྙེད་དཀའ་བ། དཔེའི་སྒོ་ནས་རྙེད་དཀའ་བ། གྲངས་ཀྱི་སྒོ་ནས་རྙེད་དཀའ་བ། ངོ་བོའི་སྒོ་ནས་རྙེད་དཀའ་བ་གསུང་ཡས་དེ། འོ་དེ་ཡོད་དུས་ང་དེ་འདྲ་བའི་ད་མི་ལུས་རྩ་ཆེན་པོ་དེ་ཨ་ནི་ད་མཆོག་ཏུ་གྱུར་པ་དེ་ཨ་ནི་སྐྱེ་བ་ཐོག་མ་མེད་པ་ནས་ད་སྡུག་བསྔལ་དཔག་ཏུ་མེད་པ་མྱོང་། དེ་དག་གི་སྡུག་བསྔལ་ཚང་མ་མྱོང་ནས་ཨ་ནི་སྐྱེ་བ་སྔ་མ་ད་སོ་སོ་གི་ལས་དང་སྨོན་ལམ་གྱི་དབང་གིས་ད་ཅིག་ཆོས་དེ་འཕྲད་ནས་ཨ་ནི་འདི་གི་བག་ཆགས་སད་རེད་བ། དེ་དག་ལ་བརྟེན་ནས་ཚེ་འདི་ལ་ང་ཚོ་དལ་བའི་མཆོག་རེད་བ། ཁོམ་པའི་ཆོས་བྱེད་པ་ལ་ཁོམ་པའི་གི་ད་མི་ལུས་མཆོག་ཏུ་གྱུར་པ་དེ་ཐོབ་ཤག་གསུངས་རེད། དམྱལ་བ་ནང་ལ་སྐྱེ་བ་ཡིན་ན་ཆོས་སྒྲུབ་པའི་གི་ད་ཆོས་བྱེད་ཡ་ལ་ཁོམ་པའི་དུས་ཚོད་ཁོ་རང་ཡོད་མ་རེད། དེ་ནང་བཞིན་ཡི་དྭགས་དུད་འགྲོ་ལྷ་ལྷ་མ་ཡིན། འགྲོ་བ་ལྔ་ཡི་སྟེང་ལ་ཆོས་སྒྲུབ་པའི་ལ་ཁོམ་པ་ཁོ་རང་ཡོད་མ་རེད། ཆོས་སྒྲུབ་པ་ལ་ཁོམ་པ་མེད་དེ་དལ་བའི་མཆོག་མ་རེད་བ། མི་ཁོམ་པ་རྐྱང་རྐྱང་ཆགས་བསྡད་ཡོད་རེད་བ། ད་ལྟ་གི་མི་ལུས་རིན་པོ་ཆེ་དེ་དལ་བའི་མཆོག་ཏུ་གྱུར་པ་རེད་གསུངས་རེད། རིང་ནས་རིང་ཞིག་ལུས་ནས་རིང་མོ་ཞིག་ནས་དུས་ཚོད་རྒྱུན་རིང་པོ་ཞེ་པོ་ཅིག་ལུས་ནས་གསུངས་རེད་རེད་བ། དུས་ཚོད་རྒྱུན་རིང་པོ་ཞིག་ལུས་ནས་ཨ་ནི་ཚེ་འདི་ལ་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་མཆོག་ཏུ་གྱུར་པ་ཞིག་ཐོབ་ཡོད་རེད་གསུངས་རེད། རིང་ཞིག་ལུས་ནས་དལ་བའི་མཆོག་ཐོབ་པ་ཡང་དང་ཡང་བསམ་ནས། དེ་འདྲ་བའི་ད་ཐོབ་པ་གསུང་ཡས་དེ་དཔེ་ཡི་སྒོ་ནས་ཐོབ་པ། གྲངས་ཀྱི་སྒོ་ནས་ཐོབ་པ། ངོ་བོའི་སྒོ་ནས་ཐོབ་དཀའ་བ། དེ་འདྲ་བ་དེ་ང་ལ་ཐོབ་ཤག་དེ་དངོས་གནས་ང་སྐལ་བ་བཟང་པོ་ཡིན་བསམ་ནས་ཡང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 ་བསམ་བློ་བཏང་ཤོག་གསུངས་རེད། ཐོབ་པ་ཡང་དང་ཡང་བསམ་ནས། ད་ཡང་ཡང་བསམ་བློ་བཏང་ཡས་དེ་འོ་དེ་ལས་སླ་པོ་རག་གི་མ་རེད་ད་ཟེར་ནས། ང་ཚོ་ཅ་ལག་ཡིན་པ་ཡིན་ན་ཡང་དེ་ཅ་ལག་དེ་ཡག་པོ་བདག་པོ་རྒྱབ་མ་གཏོགས་ས་ཆ་ཡག་པོ་ཅིག་ལ་བཞག་སྒོ་ལྕགས་བརྒྱབ་ནས་བཞག་དེ་ཡང་སེ་ཡང་སེ་རག་གི་མ་རེད་ད་ཟེར་ལབ་དགོས་རེད་བ། ཚེ་འདི་གི་ཅ་ལག་ཡིན་པ་ཡིན་ན་ཡང་དེ་འདྲས་ཀྱི་བསམ་བློ་བཏང་གི་ཡོད་པ་ཡིན་ན། ཨ་ནི་ང་ཚོ་མི་ལུས་རིན་པོ་ཆེ་དང་ཚེ་འདི་ཙམ་མ་ཡིན་པ་རེད་བ། ཚེ་འདི་ལ་ཡིན་པ་ཡིན་ན་ཡང་རང་གཞན་གཉིས་ལ་ཕན་པ་སྒྲུབ་ཐུབ་པའི་སྐྱེ་བ་ཕྱི་མ་ཡིན་པ་ཡིན་ན་ཡང་ཨ་ནི། ཆོས་སྒྲུབ་པ་ལ་བརྟེན་ནས་གཏན་གྱི་བདེ་བ་ཐོབ་ཐུབ་པའི་གི་ད་ལུས་རྟེན་དེ་ཡིན་རེད་བ། ཨ་ནི་དེ་འདྲས་ཅིག་ཐོབ་པ་དེ་དངོས་གནས་སྐལ་བ་བཟང་པོ་བྱུང་སོང་། བསོད་ནམས་ཀྱི་འབྲས་བུ་རེད་ཤག་བསམ་ནས་ཡང་ཡང་བསམ་བློ་བཏང་གསུངས་རེད་རེད་བ། ཐོབ་པ་ཡང་དང་ཡང་བསམ་ནས། སེམས་དེ་ལྟ་བུ་རི་རབ་ལྟར་རེད་བ། སེམས་དེ་དེ་འདྲ་བའི་བསམ་བློ་ཡང་ཡང་བཏང་ཡས་ཀྱི་བསམ་བློ་དེ་ཉིད། རྐྱེན་ཆུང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 ་ལ་བརྟེན་ནས་ལམ་སང་ཨ་ནི་ཉོན་མོངས་དུག་གསུམ་གྱི་དབང་དུ་མ་སོང་བ་བྱེད་ཤོག་གསུང་གི་ཡོད་ས་རེད་བ། མི་གཅིག་གིས་གཅིག་ལབ་པ་དང་ལམ་སང་དེ་བ་ལ་ཅིག་མི་གཅིག་གིས་གཅིག་ཕྲན་བུ་ཅིག་རྐྱེན་སྡུག་ཅག་འཕྲད་པ་དང་རླུང་ལངས་ཁོང་ཁྲོ་ལངས་རེད་བ། ཨ་ནི་ཡག་ཡིན་པའི་བཟོ་འདྲ་མ་ཡིན་པའི་བཟོ་འདྲ་བྱས་བསྡད་པ་ཡིན་ན་འགྲིག་གི་མ་རེད། སེམས་དེ་དེ་འདྲ་བའི་ད་ཡར་མར་འབུད་རྒྱག་བཏང་མཁན་སེམས་དེ་ཨ་ནི་རིའི་རྒྱལ་པོ་རི་རབ་ནང་བཞིན་བསྡད་ཤོག་གསུངས་རེད། རིའི་རྒྱལ་པོ་རི་རབ་དེ་རླུང་ག་ཚོད་བརྒྱབ་པ་ཡིན་པ་ཡིན་ན་ག་རེ་ཡིན་པ་ཡིན་ན་མེད། ད་ཁོ་ས་ཆ་ད་ག་རང་ལ་ད་ཅིག་ཉམས་བྱས་ནས་བསྡད་ཀྱི་རེད་བ། ད་དེ་ནང་བཞིན་སེམས་དེ་ལྟ་བུ་རི་རབ་ལྟར་རེད་བ། དེ་འདྲ་བའི་ད་མི་གཞན་དག་ཆུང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 ་ཡི་རྐྱེན་བྱས་ནས་རེད་བ། ད་ག་ལ་བར་ད་དེ་གི་དབང་དུ་མ་སོང་བ་བྱས། ཨ་ནི་རིའི་རྒྱལ་པོ་རི་རབ་ནང་བཞིན་བསྡད་པ་བྱེད་ཤོག་གསུངས་རེད། སེམས་དེ་ལྟ་བུ་རི་རབ་ལྟར། རབ་ཏུ་མི་གཡོ་གཟུང་བར་བྱ། རེད་བ། བརྟན་པོ་བྱས་ནས་བཟུང་། ཡར་མར་ལམ་སང་གཡོ་མ་བཅུག་པ་བྱས། གཡོ་གསུང་ཡས་དེ་ང་རང་ཚོ་གི་ཁོང་ཁྲོ་ཡི་གཡོ་བ་ཡོང་གི་རེད། སེམས་དེ་སྒོམ་ཞིག་རྒྱབ་བསྡད་པ་ཡོད་པ་ཡིན་ན་ཡང་། སྒོམ་དེ་རྒྱབ་ཡོད་པ་བྱས། བླ་མ་ཅིག་སྒོམ་བསྡད་པ་ཡོད་པ་ཡིན་ན་དེ་དུས་བླ་མ་དེ་ལ་སེམས་མི་གཡོ་བ་ཕར་ཚུར་སེམས་མ་ཡེངས་པ་བྱས། བླ་མ་རང་སྒོམ། ཁོང་ཁྲོ་དང་ཞེ་སྡང་དང་ཕྲག་དོག་སླེབས་ཡོད་པ་ཡིན་པ་ཡིན་ན། ཨ་ནི་སྒོམ་རྒྱབ་ས་གི་བླ་མ་འདི་གི་དམིགས་པ་འདི་ཡལ་ནས་ཨ་ནི་ང་ཚོ་སེམས་ཡེངས་འགྲོ་རེད་གསུངས་རེད། དེ་འདྲས་མ་ཡོང་བ་བྱེད་ཤོག་མི་གཡོ་བ་བྱེད་ཤོག་གསུངས་རེད། རེད་བ། རབ་ཏུ་མི་གཡོ་གཟུང་བར་བྱ། འོ་འདི་རེད། ད་འདི་གིས་ག་རེ་བསྟན་གྱི་ཡོད་རེད་ཞུས་པ་ཡིན་པ་ཡིན་ན། ཅིག་རང་ལ་ཕན་ཐོགས་ཐུབ་མཁན། གཞན་ལ་ཕན་ཐོགས་ཐུབ་མཁན་གྱི་ད་བསམ་བློ་ཡོད་མཁན་གྱི་ད་ལུས་པོ་དེ་ཉིད་བསམ་བློ་ལ་བརྟེན་བསྡད་ཡོད་རེད། ཆོས་ལུགས་གཞན་དག་ཏུ་ཡོད་པ་ཡིན་པ་ཡིན་ན། ཨ་ནི་སེམས་འདི་ལུས་པོ་ལ་རེ་བ་ད་བརྟེན་བསྡད་ཡོད་རེད་གསུངས་རེད། སེམས་འདི་ལུས་པོ་ལ་བརྟེན་ཡོད་པ་ཡིན་ན། ལུས་མེད་པ་ཆགས་དུས་སེམས་མེད་པ་ཆགས་པ་རེད། རེད་བ། མཁྱེན་སོང་། འདི་རེད། ད་ལྟ་ང་རང་ཚོ་ནང་པའི་ཆོས་ནས་ལུས་དེ་སེམས་ལ་བརྟེན་བསྡད་ཡོད་རེད་མ་གཏོགས། རེད་བ། ཨ་ནི་སེམས་དེ་ལུས་ལ་བརྟེན་ཡོད་མ་རེད་གསུངས་རེད། འདི་མཁྱེན་པ་བྱས་ན་ཏོག་ཙམ་ཁྱད་པར་ཡོང་གི་རེད། རེད་བ། ལུས་སེམས་ལ་བརྟེན་བསྡད་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་ང་ཚོ་ཤི་འགྲོ་དུས་ལུས་པོ་དེ་མེད་པ་ཆགས་འགྲོ་གི་འདུག་བ། གང་ཡིན་ཟེར་སེམས་དེ་ག་གཉིད་ཉལ་བའི་བཟོ་འདྲ་ཆགས་འགྲོ་གི་རེད། རེད་བ། སེམས་དེ་གཉིད་ཉལ་བའི་བཟོ་འདྲ་ཆགས་ཡོང་དུས་ཤི་བའི་སྐབས་ལ་ཨ་ནི་ལུས་པོ་དེ་བརྟེན་ཐུབ་ཀྱི་ཡོད་མ་རེད་བ། འོ་འདི་རེད། དེ་ཡིན་དུས་ལུས་པོ་འདི་ང་རང་ཚོ་གནས་སྐབས་རེད་གསུང་ཡས་དེ་འདི་རེད། སེམས་འདི་ཨ་ནི་སྐྱེ་བ་ནས་བསྡད་ཡོང་། འདི་ནི་སྐྱེ་བ་སྔ་མ་ནས་བསྡད་ཡོང་། འདི་ནི་སྐྱེ་བ་ཕྱི་མ་འགྲོ་གི་ཡོད་པ་ཡིན་ཙང་། གཙོ་བོ་ཚང་མ་སྐྱེ་བ་བཟང་ངན་ལེན་མཁན། སྐྱེ་བ་བཟང་པོ་སྐྱེ་བ་ངན་པ། ལས་ཀ་ཡག་པོ་བྱེད་མཁན། ལས་ཀ་སྡུག་ཅག་བྱེད་མཁན། ཚང་མ་སེམས་འདི་གི་འབུད་རྒྱག་བཏང་ནས་སླེབས་ཀྱི་ཡོད་པ་ཡིན་ཙང་། སེམས་འདི་མི་གཡོ་བ་བྱེད་ཤོག་ཨ་གསུངས་རེད། སེམས་འདི་འཁྲུགས་ན་ཨ་ནི་ང་ཚོ་ལུས་འདི་གི་རྣམ་འགྱུར་ལོག་འགྲོ་གི་འདུག་སེམས་འདི་འཁྲུགས་ཡོང་དུས་ཨ་ནི་ཁ་ནས་སྐད་ཆ་འདྲ་མི་འདྲ་བཤད་ཡོང་འདུག་བ། སེམས་འདི་འཁྲུགས་ཡོང་དུས་ཨ་ནི་ཕྲག་དོག་དང་ང་རྒྱལ་འགྲན་སེམས་ཚང་མ་སླེབས་བསྡད་ཀྱི་ཡོད་པ་ཡིན་ཙང་། སེམས་འདི་མ་འཁྲུགས་པ་བྱས། སེམས་འདི་དྲན་པ་གིས་ཡང་ཡང་ཟིན། རེད་བ། ཤེས་བཞིན་གྱི་བྱ་ར་བྱས་ནས་རིའི་རྒྱལ་པོ་རི་རབ་ནང་བཞིན་བརྟན་པོ་བྱས་ནས་བསྡད་ཤོག་ཨ་གསུངས་རེད། ག་རེ་ཟ། གང་འདི་ལ་ཕྱིན་སོང་བ། ལས་སུ་མི་བྱ་སྨྲ་མི་བྱ། ཤིང་བཞིན་དུ་ནི་གནས་པར་བྱ་གསུངས་ཡིན་ཏེ། རེད་བ། ཤིང་ཆེན་པོ་ནང་བཞིན་ཅིག་ཡར་མར་འགུལ་སྐྱོད་མ་ཐེབས་པ་བྱས་ནས་སོ་སོ་གི་དྲན་པ་བརྟན་པོ་བྱས་ནས་ཉར་ཤོག་ཨ་གསུངས་ཡིན་ཏེ། འོ་འདི་རེད་ཤག་འདི་མ་བྱས་པ་ཡིན་པ་ཡིན་ན་ཨ་ནི་ལུས་ངག་ཡིད་གསུམ་གྱི་ཨ་ནི་སྡིག་པའི་ལས་མང་པོ་ཞིག་བསགས་ཀྱི་རེད། རེད་བ། གང་ཡིན་ཟེར་སེམས་འདི་ཏག་ཏག་བཟུང་མ་ཐུབ་དུས་ཨ་ནི་སེམས་འདི་གིས་ག་རེ་བྱེད་ཤོག་ལབ་ནས་ལུས་ཀྱིས་བྱེད་ཡོང་གི་རེད་བ། ཁ་ཤས་ཀྱིས་ཨོ་ང་སེམས་ནང་ལ་འདི་འདྲས་མེད། ཨ་ནི་ལུས་ཀྱིས་བྱས་པ་རེད། སེམས་ནང་ལ་འདི་འདྲས་མེད། ངས་སྐད་ཆ་ཤོར་བ་ཟེར་ནས་གསུང་གི་རེད། འདི་ང་རང་ཚོ་གིས་དྲན་ཐུབ་ཀྱི་ཡོད་མ་རེད། རེད་བ། གང་ཡིན་ཟེར་ན་ཁོང་ཁྲོ་དེ་བསགས་ཡོང་དུས་ང་ཚོ་དྲན་ཐུབ་ཀྱི་མི་འདུག་བ། རེད་བ། ང་ཡང་དེ་འདྲས་བཤད་མྱོང་རེད་བ། ཨོ་ང་ད་སེམས་གཏིང་ནས་ལབ་མེད་ད་ཟེར་ནས། རེད་བ། སེམས་གཏིང་ནས་མ་ལབ་པའི་ང་ལབ་མེད་ད་ལབ་ཡའི་བསམ་བློ་འཁོར་ཡས་དེ་འདི་རེད་འདུག་བ། གང་ཡིན་ཟེར་ན། སེམས་གཏིང་ནས་ལབ་པའི་འཁོར་ཡས་ལ་སེམས་རགས་པ་དེ་མངོན་དུ་གྱུར་བ། སེམས་རགས་པ་དེ་ཨོ་ང་ཁོང་ཁྲོ་ཟ་གི་ཡོད། མི་དེ་གིས་ང་ལ་ཁོང་ཁྲོ་ལབ་ཀྱི་འདུག་ལ་བསམ་བློ་བཏང་ཡས་དུས་ཚོད་ཁོ་རང་མེད་པ་ཡིན་ཙང་སེམས་རགས་པ་དེ་ཡོང་ཡས་ཀྱི་དུས་ཚོད་ཡོད་མ་རེད། ཁོང་ཁྲོ་ཟ་ཡོང་དུས། ཁོང་ཁྲོ་དང་སེམས་ཕྲ་མོ་ཞེ་པོ་ཐོབ་ས་རེ་ཡོང་གི་ཡོད་པ་ཡིན་ཙང་། དེ་ནས་ཁ་དང་ལུས་ཚང་མ་འགུལ་སྐྱོད་བཏང་གི་ཡོད་པ་ཡིན་ཙང་། ཨ་ནི་ངས་ཕར་བཤད་པའི་སྐབས་ལ་ངས་སེམས་གཏིང་ནས་ལབ་མེད་ད་གསུང་ཡས་དེ་འདྲས་ཅིག་མེད་འགྲོ་དྲན་གྱི་ཡོད་རེད། འདི་མེད་ན་ང་རང་ཚོ་སྐབས་རེ་སོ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 འི་དམིགས་བསལ་བཏང་ནས། ཨོ་མི་འདི་སེམས་འདི་འདི་འདྲས་ཡོད་མ་རེད་ད་ཟེར་ནས། སེམས་འདི་འདི་འདྲས་མེད་པ་ཡིན་པ་ཡིན་ན་སེམས་ཕྲ་མོ་ཁོང་ཁྲོ་དང་ཞེ་སྡང་འདི་གིས་ད་ང་རང་ཚོ་ལ་རང་དབང་མེད་པ་ཆགས་ཡོང་དུས་ཨ་ནི་ལུས་འདི་ཤོར་འགྲོ་གི་ཡོད་རེད་བ། མཁྱེན་སོང་ངས། འོ་འདི་རེད། དེ་ཡོད་དུས་ང་རང་ཚོ་ཡིད་ནི་དངོས་ལ་གཙོ་ཞེས་འགྲོ་འདི་ཚིག་འདི་ད་ལྟ་ཐོབ་ཟེར་རེ་དྲན་སོང་། ཉི་མ་ཁ་སང་ཁྱེད་གཉིས་ཀ་དྲན་ཡོང་མ་རེད། ཡིད་ནི་དངོས་ལ་གཙོ་ཕྱིར་འགྲོ་གསུང་ཡས་དེ། ཡིད་ལབ་མཁན་དེ་སེམས་འདི་རེད། རེད་བ། སེམས་འདི་དངོས་ལ་མ་འགྲོ་བ་ཡིན་ན། ཨ་ནི་ང་རང་ཚོ་དགེ་བ་འདི་སྡིག་པ་ལབ་ཡས་དང་ཨ་ནི་ཁྱོན་ཡོང་གི་མ་རེད། གཙོ་བོ་སེམས་འདི་གི་ལས་ཀ་བྱེད་ཀྱི་ཡོད་པ་ཡིན་ཙང་ལུས་ངག་ཡིད་གསུམ་པོ་འདི་ཕར་ཚུར་ཁོ་ཡི་ག་བ་ཁྲིད་ཁྲིད་རེད་བ་ད། གཅིག་འདི་རེད། གཉིས་པ་འདི་ཨ་ནི་རྗེ་བླ་མ་ཙོང་ཁ་པ་ཆེན་པོ་རྗེ་རིན་པོ་ཆེ་གི་བློ་སྦྱོང་སྙན་ངག་སྒྲ་རྒྱན་ནང་ལོགས་ལ་དཀར་ནག་ལས་རྣམས་བསམ་པ་བཟང་ངན་ལ་གསུངས་ཚར་བ་ད། དཀར་པོ་ལས་ལབ་མཁན་འདི་དགེ་བའི་ལས་ཀ་ཡག་ག་ཅིག་རེད། རེད་བ། ཨ་ནི་ནག་པོའི་ལས་ལབ་མཁན་འདི་མི་དགེ་བའི་ལས་སྡིག་པ་དེ་རེད། དཀར་ནག་ལས་རྣམས་འདི་ག་འདྲས་སླེབས་ཀྱི་རེད་ཟེར་ན། བསམ་པ་བཟང་ངན་ལ་ཟེར་ན་བསམ་པ་བཟང་པོའི་བསམ་བློ་བཏང་ནས་བྱས་པའི་དགེ་བ་དེ་ལ་ཨ་ནི་དགེ་ག་རེ་ཟ། དཀར་པོའི་ལས་རེད་བ། བསམ་པ་ངན་པ་གིས་བྱས་པའི་ལས་དེ་ལ་ཨ་ནི་ནག་པོའི་ལས། དཀར་ནག་ལས་རྣམས་བསམ་པ་བཟང་ངན་ལ། ད་དེ་འདྲ་ཡིན་པ་ཡིན་ན་ཨ་ནི་བསམ་པ་བཟང་ན་ས་དང་ལམ་ཡང་བཟང་། རེད་བ། བསམ་པ་བཟང་པོ་ཡིས་བྱས་པའི་ལས་ཀ་དེ་ལ་ས་དང་ལམ་བཟང་པོ་ཆགས་ཡ་ཡིན་པ་རེད་གསུངས་རེད། རེད་བ། ཁ་ཤས་ཀྱིས་ལབ་ཀྱི་འདུག་ཨོ་ད་ད་གིན་རང་ང་དེ་ངོ་ཤེས་པ་ཅིག་ག་བ་རེད། ཅིག་ཐུག་པ་རེད། རེད་བ། སྨན་ཁང་གི་ཕྱག་ལས་གནང་མཁན་རེད། ལུང་པ་འདི་ལ་ང་ཚོ་ཚང་མ་འདི་གཞན་དག་ལ་ཕན་ཐོགས་བྱེད་ཀྱིན་བྱེད་ཀྱིན་ལབ་པ་ཡིན་ན་ཁོ་ཚོ་གི་ཁེ་ཕན་ལེན་གྱི་འདུག་ཟེར་ནས་ལབ་ཀྱི་འདུག་ཨ་ནི་དེ་བྱས་ནས་འཁྱེར་ཐུབ་ཀྱི་མི་འདུག་ཟེར། ད་འདི་གསུང་མཁན་མང་པོ་ཞེ་པོ་འདུག་ལབ་ཡིན། ད་ཡིན་ན་ཡང་ང་རང་ཚོ་ཆོས་བྱས་ཏེ་ག་རེ་གི་ཆེད་དུ་རེད་ཟེར་ནས་བསམ་བློ་འདི་འཁྱེར་དགོས་རེད་མ་གཏོགས། མེད་ན་ཚེ་འདི་རང་གི་དོན་དག་ལ་ང་ཚོ་ཆོས་བྱེད་དགོས་ཡོད་མ་རེད། མི་ལུས་ནི་ཐོབ་ཡོད་རེད། སོ་སོ་གི་ཅིག་ཟ་ཡ་འཐུང་ཡ་དེ་འགྲིག་འགྲིག་འགྲིག་ཆགས་བསྡད་ཡོད་རེད། ཚེ་འདི་གི་དོན་དག་ལ་ང་ཚོ་ད་ཆོས་བྱེད་དགོས་ཡོད་མ་རེད། ཡིན་ན་ཡང་རྒྱུ་དཔལ་འབྱོར་ཡོད་པ་ཡིན་པ་ཡིན་ན་སེམས་མ་སྐྱིད་པ་ཡོད་ན་ཁེངས་བསྡད་ཀྱི་ཡོད་པ་ཡིན་ཙང་སེམས་སྐྱིད་པ་བཟོ་ཡ། སེམས་མ་སྐྱིད་པ་བརྒྱ་ཕྲག་འབུམ་ཕྲག་མང་པོ་ཡོད་པ་ཡིན་པ་ཡིན་ན་ཡང་ཕྱིའི་སྨན་པ་དེ་ཚོ་གིས་སྨན་སྤྲད་ནས་ང་ཚོ་བཟོ་ཐུབ་ཀྱི་ཡོད་མ་རེད། ད་ནད་བརྒྱ་ལ་སྨན་གཅིག་གསུང་ཡས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ནད་བརྒྱ་ལ་སྨན་གཅིག་རེད། འདི་ང་རང་ཚོ་སྤོབས་པ་བྱེད་དགོས་ཡས་རེད། རེད་བ། ནང་པའི་ཆོས་ཁས་མ་ལེན་མཁན་ཡིན་པ་ཡིན་ན་ཡང་ཨ་ནི་ཁོ་ཅིག་སེམས་པ་སྐྱིད་པོ་ཡོང་ཡའི་དོན་དག་ལ་ཨ་ནི་ནང་པ་སངས་རྒྱས་པའི་ཆོས་ད་ག་ལ་བར་དུ་སྒོམ་རྒྱག་ཡ་ད་འདི་འདྲ་བྱེད་ཀྱི་འདུག་བ། རེད་བ། སྔོན་མ་ཡིན་པ་ཡིན་ན་ནུབ་ཕྱོགས་བྱང་ཨ་རིའི་ཕྱོགས་ལ་སྒོམ་ལབ་ནས་མེ་ཌི་ཊེ་ཤན་ལབ་མཁན་ཕལ་ཆེར་ཡོད་ས་མ་རེད་བ། རེད་བ། ངས་ངོ་ཤེས་པ་ཅིག་ཡོད། ད་ལོ་ལྔ་དྲུག་ཅིག་སྔོན་ནས་ངོ་ཤེས་པ། ཨ་ནི་ད་ལྟ་ཁོ་རང་སྐྱེ་དམན་གྱིས་གསུང་གི་འདུག་རྒྱལ་བ་རིན་པོ་ཆེ་ཨ་རི་ལ་ཕེབས་ནས་བཟུང་སྟེ་སེམས་ལབ་མཁན་དེ། སེམས་སྐྱིད་པོ་བསྡད་དགོས་རེད་ལབ་མཁན་དེ་དེ་ནས་གཞི་ནས་ཤེས་སོང་ཟེར་ནས་གསུང་གི་འདུག་འདི་སྔོན་མ་ལུས་སྐྱིད་པོ་བསྡད་དགོས་རེད་མ་གཏོགས་སེམས་སྐྱིད་པོ་བསྡད་དགོས་རེད་ལབ་མཁན་ཡོད་མ་རེད། 1970གི་སྔོན་ལ་མང་ཆེ་བ་ལུས་ལ་ཅིག་དོ་སྣང་དང་དེ་འདྲས་ཞིག་མ་གཏོགས་སེམས་ལ་དོ་སྣང་བྱེད་མཁན་ཁྱོན་ནས་ཡོད་མ་རེད་གསུང་གི་འདུག་འདི་ཡིན་ཟེར་རོ། སྐྱབས་མགོན་རིན་པོ་ཆེ་ཕེབས་ནས་བཟུང་ཨ་ནི་གཞི་ནས་ལུས་དང་སེམས་གཉིས་པོ་དེ་ལོགས་ཀ་རེད་ཟེར་ནས་ད་ཚན་རིག་མཉམ་དུ་ཅིག་ག་རེ་ཟེར་ཚོགས་འདུ་ཚོགས་འགྲེལ་བཤད་བརྒྱབ་རྒྱུ་མཚན་བཤད་པ་ལ་བརྟེན་ནས་གཞི་ནས་ལུས་དང་སེམས་གཉིས་པོ་དེ་ལོགས་ཀ་ཡོད་པ་འདི་གཞི་ནས་ཁོ་རང་ཚོ་གིས་ར་སྤྲོད་བྱས་པ་རེད། དེ་ནས་ཨ་ནི་སྒོམ་རྒྱག་དགོས་རེད། ལུས་གཅིག་པུ་ལུས་སྦྱོང་བྱས་ན་ཕན་གྱི་མ་རེད། སེམས་སྦྱོང་དགོས་རེད་གསུང་ཡས་དེ་རེད་བ། ང་ཚོ་རྒན་ལགས་ཡོད་རེད། ག་དུས་ན་འདི་གསུང་གི་རེད། རེད་བ། ང་ཚོ་ཞོགས་ཀས་ཁ་ལག་རྒྱགས་ཚད་ཟ་བ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་གོམ་པ་བརྒྱབ་ནས་ཅིག་འགྲོ་གི་འདུག་བ་གསུང་རེད། ཉིན་གུང་ཁ་ལག་ཟ་ནས་ལུས་སྦྱོང་གི་འདུག་བ་གསུང་རེད། དེ་ན་ཅིག་ཞོགས་ཀས་ཉིན་གུང་དགོང་དག་སེམས་དེ་སྦྱོང་བརྡར་སྤྲད་དགོས་རེད་གསུང་རེད། རེད་བ། ཁ་ལག་ཟ་ཚར་བའི་རྗེས་ལ་གོམ་པ་རྒྱག་ཡས་དེ་ཨ་ནི་གཟུགས་པོ་མ་སྐྱིད་པ་མ་ཡོང་ཡའི་དོན་དག་ལ་རྒྱགས་པ་མ་ཆགས་ཡའི་དོན་དག་ལ་རེད་བ། སྦྱོང་བརྡར་སྤྲད་དེ། དེ་ནང་བཞིན་ཞོགས་ཀས་ཉིན་གུང་དགོང་དག་གསུམ་ཀ་ང་ཚོ་སེམས་དེ་ལ་སྦྱོང་བརྡར་སྤྲད་པ་ཡིན་པ་ཡིན་ན་སེམས་སྐྱིད་པོ་ཡོང་ཡ་ལ་ཕན་གྱི་རེད་བ་གསུང་གི་རེད། འོ་དེ་ཡོད་དེ་ང་རང་ཚོ་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་ཨ་ནི་རྟེན་དེ་ལ་ད་ག་ཚོད་མ་བྱུང་བ་ཡིན་པ་ཡིན་ན་ཡང་ད་བྱང་ཆུབ་ཀྱི་སེམས་སྐྱེ་ཐུབ་ན་མ་ཐུབ་ན་རེད་བ། ཨ་ནི་གཞན་ལ་ཕན་པ་བྱེད་ཀྱི་ཡིན་ལབ་ཡའི་བསམ་བློ་དེ་ཉིད་ཡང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 ་འཁོར་ཐུབ་པ་ཡིན་པ་ཡིན་ན། ཁ་སང་ཁྱེད་རང་ཞུས་པ་ནང་བཞིན་ནི་ང་རང་ཚོ་སྐྱེ་བ་ཕྱི་མ་མི་ལུས་ཐོབ་དང་མ་ཐོབ་ལབ་མཁན་དེ་དོགས་པ་ཁྱོན་ནས་བྱས་ཡོད་ས་མ་རེད། ད་བྱེད་དགོས་ཡོད་མ་རེད། ད་སྐད་ཆ་ཁ་ཐུག་ཞུས་པ་ཡིན་པ་ཡིན་ན་རེད་བ། ཨ་ནི་སྐྱེ་བ་ཕྱི་མ་མི་ལུས་ཐོབ་པའི་ལ་སེམས་ཁྲལ་བྱེད་མ་དགོས་ན་རེད་བ། ཉི་མ་ཅིག་ཤི་ཡས་ནི་ཤི་ཡས་རེད། ངན་སོང་ནང་ལ་ལྷག་པའི་སྐབས་ལ་དངངས་སྐྲག་ཞེ་དྲག་སླེབས་ཀྱི་ཡོད་ས་མ་རེད་བ། རེད་བ། དེ་མེད་ན་ལུས་དང་སེམས་གཉིས་པོ་དེ་ཁ་བྲལ་འགྲོ་དེ་དཀའ་ངལ་ཞེ་པོ་ཡོད་ས་རེད་བ། དཀའ་ངལ་ཡོད་པ་དེ་དེ་ཉིད་ལ་ངས་རྣམ་པ་ཚོ་ལ་ཞུས་ཡིན་པ་རེད་བ། ཚེ་འདི་ལ་ང་རང་ཚོ་གཟུགས་པོ་ལ་ཆུང་ཆུང་ཡང་མི་གཅིག་གིས་ཐུག་པ་ཡིན་པ་ཡིན་ན་ག་ཚོད་རླུང་ལངས་ཀྱི་འདུག་མ་དགའ་ཡང་མིས་ཐུག་པ་ཡིན་པ་ཡིན་ན་ཀྱེ་ཞར་ཀོ་དཀོན་མཆོག་གསུམ་ཁྱོད་ང་ལ་འབུད་རྒྱག་མ་བཏང་རྒྱབ་ཁོ་རང་ལ་གཞུས་སོང་ཟེར་ལབ་ཀྱི་འདུག་ཨ། ག་པར་གཞུས་སོང་ན་མགོ་ཁོ་རང་ལ་འབུད་རྒྱག་བཏང་སོང་མི་ཧམ་པ་ཆེན་པོ་གཞུས་འདུག་ལབ་ཀྱི་འདུག་ཨ། ད་ང་ཚོ་ད་ཕ་མ་གཉིས་ཀྱི་ཁུ་ཁྲག་ལ་བརྟེན་ནས་བྱུང་བཞག་པའི་གི་ད་མི་གཙང་བའི་ལུས་དེ་འདི་ལ་ག་ཚོད་ཀྱི་ཆགས་སེམས་འདུག་རེད་བ། དེ་འདྲ་ཡིན་པ་ཡིན་ན་ཨ་ནི་ཤི་འགྲོ་བའི་སྐབས་ལ་དེ་འདྲའི་བའི་ད་ཆགས་སེམས་སྐྱེ་ས་གི་ལུས་དང་སེམས་གཉིས་པོ་དེ་ཁ་བྲལ་འགྲོ་དུས་དངངས་སྐྲག་ཞེ་པོ་ཡོད་ས་རེད་བ། རེད་བ། དེ་ཡོད་དུས་ད་ལྟ་ནས་ང་རང་ཚོ་འཆི་བ་མི་རྟག་པ་སྒོམ་དགོས་རེད། རེད་བ། ཨ་ནི་བྱམས་པ་སྒོམ་དགོས་རེད། སྙིང་རྗེ་སྒོམ་དགོས་རེད་གསུང་ཡས་ད་མཐོ་པོ་ཞེ་པོ་རེད་དེ། ཡིན་ན་ཡང་ད་མི་རྟག་པ་ཡང་ཡང་སྒོམ་ཐུབ་པ་ཡིན་པ་ཡིན་ན། ཉི་མ་གཅིག་དེ་ལུས་དང་སེམས་གཉིས་པོ་ཁ་བྲལ་ནས་འགྲོ་དགོས་རེད། རེད་བ། ད་འདི་ལ་ངས་ཞེ་དྲག་ཞེ་དྲག་ཞེན་ཆགས་བྱེད་ཡ་མི་འདུག་ཁོ་ལ་ལྟོ་སྤྲད་སྤྲད་བྱེད། ཁོ་གཟུགས་པོ་ཐང་པོ་ཅིག་ཡོད་པ་ཡིན་ན་ད་ག་འགྲིག་གི་འདུག་དེའི་དོན་དག་ལ་ང་ཚོ་ངས་ད་འགྲོ་སོང་ཁ་མེད་སྣ་མེད་བཏང་བཞག་པ་ཡིན་ན་ད་ཕན་ཐོགས་གང་ཡང་མི་འདུག་བ་བསམ་པའི་ཁོ་རང་ལ་ཏོག་ཙམ་ཁ་གཏད་བཟོ་རོགས། ཁ་གཏད་ལབ་དགོས་རེད། ད་བཟང་པོའི་ཐོག་ནས་ཁ་གཏད་ཅིག་བཅག་ཐུབ་པ་ཡིན་པ་ཡིན་ན། ཨ་ནི་རྗེས་མ་ངན་སོང་ནང་ལ་ལྷག་པའི་སྐབས་ལ་ཨ་ནི་གཟུགས་པོ་ལ་ཆགས་པའི་ཆགས་པ་དེ་སླེབས་ཀྱི་ཡོད་ས་མ་རེད། རེད་བ། གཟུགས་པོ་ལ་ཆགས་པའི་ཆགས་པ་དེ་མ་སླེབས་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་འདི་སྐབས་ལ་ཨ་ནི་མི་རྟག་པ་ལ་ཡང་བསམ་བློ་འདི་འཁོར། མི་རྟག་པ་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་ད་འགྲིག་བསྡད་ཡོད་རེད་ད། རེད་བ། སྐྱེ་བ་འདི་ལ་ཡང་ཕན། སྐྱེ་བ་ཕྱི་མ་ལ་ཡང་ཕན། འོ་དེ་འདྲས་ཞིག་རེད་ཤག་འདི་ཡོད་དུས་ང་ཚོ་འདས་པའི་རིང་ལ་གང་ཐུབ་ཆེད་དུ་བྱེད་དགོས་རེད། འདི་མེད་ན་དལ་བ་བརྒྱད་དང་རིང་མོ་ཞིག་ནས་དལ་བའི་མཆོག་ཐོབ་པ་འདི་ཨ་ནི་མི་ལུས་རིན་པོ་ཆེ་ཐོབ་པ་འདི་ཆུད་ཟོས་དུ་ཕྱིན་པ་རེད་ཟེར་ནས། ཚེ་འདི་ལ་མི་ལུས་རིན་པོ་ཆེ་ཐོབ་པའི་སྐབས་དེ་ལ། མ་ཎི་གཅིག་ལས་མ་བགྲངས། ཕྱག་གཅིག་ལས་མེད་ན་ཡང་ད་མ་འཚལ་བ་བྱས། སྐྱེ་བ་ཕྱི་མ་ང་མི་ལུས་རིན་པོ་ཆེ་ཐོབ་པར་ཤོག་ཟེར་ནས་བླ་མའི་སྐུ་མདུན་ལ་མིག་བཙུམ་ནས་བསྡད་པ་ཡིན་ན་ཕན་ཡ་གང་ཡང་ཡོད་མ་རེད་གསུངས་རེད། རྗེ་རིན་པོ་ཆེ་གིས་རེད་བ། ག་རེ་ཟ། རྗེ་རིན་པོ་ཆེ་ས་ད་ལྟ་ལམ་རིམ་རྣམ་གྲོལ་ལག་བཅངས་ནང་ལོགས་ལ་འདི་གསུངས་ཡོད་རེད། རེད་བ། ནོར་བུ་ལེན་ས་ཀྱི་ས་ཆ་ལ་ལེན་ནས་སླེབས་ཚར་བའི་རྗེས་ལ་ཨ་ནི་ནོར་བུ་མ་ལེན་པ་བྱས་འཇོ་ལ་སྟོང་པ་འཁྱེར་ནས་འགྲོ་བ་ཡིན་པ་ཡིན་ན་འདི་ལྐུགས་པ་རེད་ད་གསུངས་རེད། རེད་བ། དེ་ཡོད་དེ་ཚེ་འདི་ལ་མི་ལུས་རིན་པོ་ཆེ་ཐོབ་པའི་རྟེན་དེ་ལ་ཆོས་མ་སྒྲུབ། ཨ་ནི་རྗེས་མ་ངས་སྐྱེ་བ་ཕྱི་མ་མི་ལུས་ཐོབ་པར་ཤོག་ལབ་པ་ཡིན་ན་ཕན་ཐོགས་ཡོད་མ་རེད། ཚེ་འདི་ལ་མི་ལུས་རིན་པོ་ཆེ་ཐོབ་བསྡད་ཡོད་རེད། ཆོས་ག་རེ་བྱས་ནས་བྱས་མེད་ལབ་པ་ཡིན་པ་ཡིན་ན་ལན་ཅིག་རྒྱག་དགོས་རེད། གཅིག་བྱས་ན་ང་སྤུ་གུ་མང་པོ་ཡོད་རེད་བ། ང་ལས་ཀ་མང་པོ་ཡོད། ཚེ་འདི་གི་ད་ཟ་ཡ་འཐུང་ཡ་ལ་དཀའ་ལས་འདུག་ངས་མ་བྱས་ན་འགྲིག་གི་མི་འདུག་ཟེར་ནས་ད་འདི་ལ་ཡ་ལན་སྤྲད་ཡ་རེད། རེད་བ། འདི་མེད་ན་གཞན་དག་ཡ་ལན་སྤྲད་ཡ་ཧ་ལམ་ཡོད་མ་རེད་ད། འོ་འདི་ཡོད་དེ་ང་རང་ཚོ་ཆུད་ཟོས་དུ་མ་བཏང་བར་རྒྱལ་བ་རིན་པོ་ཆེས་གསུངས་པ་ནང་བཞིན་ཕྱེད་ཀ་ཕྱེད་ཀ་བྱེད་ཡས་དེ་ད་གནད་འགག་ཆེན་པོ་ཅིག་ཡིན་ས་རེད། འགྲིག་སོང་། འོ་དེ་རེད། རིང་མོ་ཤེར་དེ་ཡོད་དུས་མི་ལུས་རིན་པོ་ཆེ་རྩ་ཆེན་པོ་རེད། མི་ལུས་རིན་པོ་ཆེ་རྩ་ཆེན་པོ་གི་རྟེན་དེ་ལ་ཨ་ནི་དགེ་བ་བསྒྲུབས་ནས་རེད་བ། མི་ལུས་ཐོབ་པ་དེ་ཡང་ཡང་བསམ་བློ་བཏང་ནས་དགེ་བ་སྒྲུབ་དགོས་རེད་མ་གཏོགས་ད་ནི་གཟུགས་པོ་ལ་ཅིག་སེམས་ཆགས་བསྡད་པ་ཡིན་ན་ཕན་ཐོགས་ཡོད་མ་རེད་གསུང་གི་རེད། ད་དེ་བ་ད་ལི་གི་རེད། 59པ་དེ། 59པ། འདི་སྐྱབས་མགོན་རིན་པོ་ཆེ་ཡང་ཡང་བགྲངས་གནང་གི་རེད། ད་འདི་ང་རང་ཚོ་ཉིན་རེ་ཉིན་རེ་གི་ད་བསམ་བློ་བཏང་ཡ་ལ་ཡང་ཕན་ཐོགས་འདུག་བ། ད་བྱ་རྒོད་ཤ་ལ་ཆགས་པ་ཡིས། ཕན་ཚུན་ཀུན་ཏུ་བཤལ་ཁྲིད་ཀྱང་། ད་འདི་དཔེ་རེད། རེད་བ། བྱ་རྒོད་ཤ་ལ་ཆགས་པ་ཡིས། ཕན་ཚུན་ཀུན་ཏུ་བཤལ་ཁྲིད་ཀྱང་། ཡིད་ཁྱོད་མི་དགར་མི་བྱེད་ན། ད་ལྟ་ཕྱི་ཕྱིར་ཁ་ཏ་བྱེད་གསུང་ཡ་འདི། ད་འདི་རྒྱལ་ཚབ་ཆེན་པོ་ཞི་བ་ལྷས་ང་ཚོ་ལ་གསུང་གི་ཡོད་རེད་འདི། རེད་བ། བྱ་རྒོད་ཤ་ལ་ཆགས་པ་ཡིས་གསུང་ཡ་འདི་རེད་བ། ང་རང་ཚོ་ཤི་ཚར་བའི་རྗེས་ལ་ད་ཅི་ད་ནི་བྱ་རྒོད་ལབ་མཁན་འདི་ང་རང་ཚོ་སེམས་ལ་ག་རེ་ཟ། མི་ག་དུས་ཤི་གི་འདུག་རེད་བ། མི་གི་རོ་དང་ད་སེམས་ཅན་གྱི་རོ་དེ་འདྲས་ལ་སེམས་ཆགས་བསྡད་ཡོད་རེད། ད་མི་ཤི་སོང་ལབ་པ་ཡིན་ན་བོད་ལ་ཡིན་པ་ཡིན་ན་ཨ་ནི་བྱ་རྒོད་དེ་ཚོ་ཧ་གོ་གི་ལ་ཟེར། གནམ་ལ་ཡིན་འདྲས་རོ་དེ་འཁྱེར་ཡོང་དུས་གནམ་ལ་ཡར་ལྡིང་བསྡད་ལབ་གི་འདུག་ད་ང་ད་ཧ་གོ་མེད། ཆོས་གྲོགས་ཁ་ཤས་ཀྱིས་གསུང་གི་འདུག་འོ་འདི་ག་རེ་ཟེར་ན་བྱ་རྒོད་ལབ་མཁན་དེ་ཤ་ལ་སེམས་ཆགས་བསྡད་ཡོད་རེད་གསུངས་ནས་ཁོ་ལ་ད་ཁ་ལག་དགོས་ཀྱི་ཡོད་པ་ད་ཁ་ལག་འདི་མ་གཏོགས་ཡོད་ས་མ་རེད་བ། ད་འདི་རེད། བྱ་རྒོད་ཤ་ལ་ཆགས་པ་ཡིས། ཕན་ཚུན་ཀུན་ཏུ་བཤལ་ཁྲིད་ཀྱང་། ད་གལ་སྲིད་ད་མི་ཤི་རྒྱུ་ཡི་རོ་འདི་བྱ་རྒོད་ལ་སྤྲད་པའི་སྐབས་ལ་དེ་ནས་ཡར་ཁྲིད་ནས་རེད་བ། ཁ་ཤས་ཀྱིས་ཡར་འཐེན། ཁ་ཤས་ཀྱིས་མར་འཐེན། དེ་ནས་འདི་ནང་ལོགས་ལ་འཛིང་། ད་དེ་ནས་མར་ཟ་ཟ་ཟ་རྗེས་ལ་ད་རུས་ཁོག་སྒང་ལ་རུས་ཁོག་འདི་ཡར་ཕར་ཟ། འོ་འདི་འདྲས་ཅིག་གིས་ད་ཡར་ཁྲིད་ནས་མཐའ་མ་མཐའ་མ་འདི་ལ་གང་ཡང་མེད་པ་ཆགས་ཀྱི་འདུག་བ་གསུངས་རེད། རེད་བ། འདི་ང་རང་ཚོ་དངོས་སུ་མཐོང་གི་འདུག་བ་གསུངས་རེད། དཔེ་དེ་ནང་བཞིན་རེད། དཔེ་འདི་རེད། ད་དོན་ལ་ག་རེ་ཟེར་ན། ཡིད་ཁྱོད་མི་དགར་མི་བྱེད་ན། གལ་སྲིད་དེ་འདྲ་བའི་སེམས་དེ་ཉིད་རེད་བ། ཤི་ཚར་མཁན་གྱི་རོ་དེ་ལ་ཁྱེད་རང་དགའ་ན་ག་རེ་ཟ་ཅིག་ཁ་ལོ་རེད། ད་བརྩེ་བ་སླེབས་ཀྱི་མ་རེད་བ་གསུངས་རེད། རེད་བ། ད་ག་རང་རེད། རེད་བ། ཡིད་ཁྱོད་མི་དགར་མི་བྱེད་ན་དེ་རེད། ཡིད་ཁྱོད་ལབ་མཁན་དེ། ཤི་ཚར་མཁན་གྱི་རོ་བྱ་དང་བྱ་རྒོད་ལ་སོགས་པ་ཕར་ཚུར་འཐེན་བསྡད་པ། ཁྲག་དང་རྣག་དང་དེ་འདྲས་ཅིག་གིས་མཐོང་བསྡད་པའི་ཕར་ཚུར་མཐོང་བསྡད་པའི་རོ་དེ་ལ་ཁྱོད་སེམས་ཆགས་ཀྱི་མི་འདུག་བ་གསུངས་རེད། རེད་བ། ཡིད་ཁྱོད་ལབ་མཁན་དེ་སེམས་ཁྱོད་ཕར་མཛུབ་གུ་བཙུགས་ནས་ཡིད་ལབ་ཡས་དེ་སེམས་བྱས། སེམས་ཁྱོད་རང་ཨ་ནི་མི་དགར་མི་བྱེད་ན་རེད་བ། ཁྱེད་རང་དགའ་བོ་ལབ་མཁན་དེ་བྱེད་ཀྱི་མ་རེད་བ་གསུངས་རེད། ཁོ་ཤི་ཚར་ཡོད་ཀྱི་རོ་ལ་ཨ་ནི་ཨོ་སྐྱེ་ག་འགྲོ་མཁན་འཐམ་འགྲོ་མཁན་རེད་བ། འདི་ངའི་རོ་ག་རེ་ཟ་གཟུགས་པོ་རེད་ཟེར། ངའི་པཱ་ལགས་ཡི་གཟུགས་པོ་རེད། ངའི་ཨ་མ་ཡི་གཟུགས་པོ་རེད་ཟེར་ནས་ཡང་འཐམ་ག་འགྲོ་མཁན་ཧ་ལམ་ཡོད་མ་རེད། མཐའ་མའི་གི་ཚབ་དེ་ལ་ག་རེ་བྱེད་ཀྱི་རེད། ཞེད་སྣང་བྱེད་ཀྱི་འདུག་དོ་དེང་སང་། ད་དེང་སང་ཟེར་ན་འདི་ང་ཚོ་སླེབས་ཀྱི་རེད་བ། རེད་བ། ནམ་རྒྱུན་དངོས་གནས་བརྩེ་དུང་ཞེ་པོ་ཡོད་དུས་ངའི་བཟའ་ཚང་ཡིན་པ་ཡིན་ནའི། བརྩེ་དུང་ཞེ་པོ་ཡོད་མཁན་ཕ་མ་སྤུ་གུ་ཡིན་པ་ཡིན་ན་ཡང་ཕ་གི་རོ་ཁང་སྒང་ལ་སླེབས་ཚར་བའི་རྗེས་ལ་ཨ་ནི་གདོང་པ་ལ་ལྟ་ཡའི་ཞེད་སྣང་། སོ་སོ་གཅིག་པུ་དེ་རོ་འཁྲིས་ལ་སོ་སོ་གི་པཱ་ལགས་དང་ཨ་མ་གི་ཡིན་ན་བཟའ་ཚང་སུ་ཡིན་པ་ཡིན་ནའི་རོ་འཁྲིས་ལ་འགྲོ་ཤོག་ལབ་ན་ཧ་ལམ་འགྲོ་གི་མ་རེད། རེད་བ། འོ་འདི་བསམ་བློ་ཅིག་བཏང་དང་། འོ་འདི་རེད། ནི་ཁ་ཤས་ད་དེ་ནི་མ་རྩིས་དེ་འདྲའི་བསྐོར་བའི་སྐབས་ལ་སྤུ་གུ་ཡིས་ལྟ་ཆོག་གི་མ་རེད་ལབ་ཡོང་དུས་ཁ་ཤས་ལྟ་ཡའི་འདོད་པ་ཡོད་པ་ཡིན་ན་ཡང་ལྟ་ཆོག་གི་མ་རེད་ལབ། ཁ་ཤས་ལྟ་དགོས་བསམ་ན་ཡང་ཞེད་སྣང་སྐྱེ། ངོ་མ་བྱས་པ་ཡིན་ན་བརྩེ་དུང་ཞེ་པོ་ཡོད་རེད། ཞེད་སྣང་སྐྱེ་མི་དགོས་ཡོད་རེད་དེ། སེམས་འདི་འདྲའི་ཅིག་གི་སེམས་མ་རུངས་པ་ཁྱོད་གསུངས་རེད་ད། གསོན་པོ་རིང་པའི་སྐབས་ལ་ཆགས་སེམས་སྐྱེ། མི་གཞན་དག་གིས་ག་རེ་ར་བྱེད་ཡོང་གཉིས་བྱེད་ཡོང་མི་གཞན་དག་ཅིག་མང་པོ་ཅིག་བསམ་བློ་འཁོར། ཤི་ཚར་བའི་རྗེས་ལ་ཡ་ཟེར་ནས་ཕ་ཁྱོད་མ་དགའ་བ་བྱེད་ཀྱི་འདུག་བ་གསུངས་རེད། བདེན་པ་དེ་ཉར་བ་ད། དེ། ཡིད་ཁྱོད་མི་དགར་མི་བྱེད་ན། ད་ལྟ་ཅིའི་ཕྱིར་ཁ་ཏ་བྱེད་གསུངས་པ་རེད། ཤི་ཚར་བའི་གི་རོ་དེ་ལ་ཁྱོད་མ་དགའ་བ་བྱེད་ཀྱི་འདུག་བ་གསུངས་རེད། ཨ་ནི་ད་ལྟ་གསོན་པོ་གི་ལུས་དེ་ལ་ཁྱོད་ག་རེ་བྱས་ནས་རྒྱབ་རྩ་བྱེད་ཀྱི་ཡོད་གསུང་གི་འདུག་བ། ཁ་ཏ་བྱེད་ལབ་དེ་རྒྱབ་རྩ་བྱེད་པ། ང་ཚོ་རྒྱབ་རྩ་བྱེད་དགོས་རེད་བ། ད་ལྟ་ངས་ཞུས་ཡིན་པ། མི་ཞིག་གིས་ལམ་ཁ་ལ་འགྲོ་དུས་འབུད་རྒྱག་ཅིག་བཏང་པ་ཡིན་པ་ཡིན་ན། སྤྱི་ཁང་ནང་ལ་ང་རང་ཚོ་དབང་དེ་འདྲ་ཞུས་པའི་སྐབས་ལ་བླ་མ་མཇལ་ཁ་འགྲོ་དུས་ཀྱི་ཚལ་ལུ་དེ་འདྲ་ལེན་ག་འགྲོ་བའི་སྐབས་ལ་བང་སྒྲིག་མི་གཅིག་སྔོན་ལ་འགྲོ་བ་ཡིན་ན་ཚར་དང་རླུང་གིས་རེད་བ། ད་དུང་འབུད་རྒྱག་བཏང་ནས་ཡང་མདུན་ལ་ཕྱིན་པ་ཡིན་པ་ཡིན་ན་ད། ཞར་ཀོ་ཞུ་དུ་དཀོན་མཆོག་དང་ཧམ་པ་ཚ་ལ་ད་མི་དེ་དཀོན་མཆོག་གསུམ་སྔོན་ལ་འགྲོ་རྒྱུ་ང་ལ་འབུད་རྒྱག་བཏང་ནས་ཕྱིན་སོང་ཟེར་ནས། ཞེ་པོ་ཁ་བཏང་གི་རེད། ང་ལ་འབུད་རྒྱག་བཏང་སོང་། ང་ལ་འབུད་རྒྱག་བཏང་སོང་ན་གཟུགས་པོ་འདི་ལ་ཞེ་པོ་རྒྱབ་རྩ་བྱེད་པ་རེད་བ་ད། དེ་འདྲ་བའི་གཟུགས་པོ་འདི་ཤི་ཚར་བའི་རྗེས་ལ་ཨ་ནི་གཡས་གཡོན་འདི་དེ་ཉིད་མི་དེ་ཚོ་མ་དགའ་བ་བྱེད་ཀྱི་འདུག་མ་གཏོགས་ཚེ་འདི་ལ་དགའ་པོ་བྱེད་མཁན་མི་འདུག་ཨ་གསུངས་རེད། འདི་ཡི་འདི་ང་རང་ཚོ་སེམས་ལ་ག་རེ་ཟ། ལུས་ལ་ཆགས་པའི་ཆགས་པ་ལབ་མཁན་དེ་དཔེ་སྡུག་ཅག་རེད་གསུངས་རེད། ལུས་ལ་སེམས་དེ་ཉིད་ལུས་ལ་ཆགས་པའི་སྐབས་ལ་ཨ་ནི་ལུས་དང་སེམས་དེ་ཁ་བྲལ་བའི་སྐབས་ལ་དཀའ་ངལ་ཡོང་ཡ་དེ་རེད་འདུག་བ། རེད་བ། ནམ་རྒྱུན་ནི་ང་རང་ཚོ་ད་ལུས་བདེ་ཐང་དགོས་རེད། ཁ་ལག་ཡག་པོ་ཟ་དགོས་རེད། ལུས་བདེ་ཐང་དགོས་རེད། ལུས་རྩལ་དགོས་རེད། དེ་ག་རེ་ཆེད་དུ་རེད་ཟེར་ན་ཆོས་སྒྲུབ་པའི་གི་ཆ་རྐྱེན་དེ་འདི་རེད་ཤག་ཟེར་ནས་བསམ་བློ་འདི་བཏང་ནས་བྱེད་དགོས་རེད་གསུང་གི་འདུག་བ། རེད་བ། ལུས་རྟེན་འདི་མ་ཐོབ་པ་ཡིན་ན་ཆོས་སྒྲུབ་ཐུབ་ཀྱི་ཡོད་མ་རེད་བ། རེད་བ། ང་རང་ཚོ་ཁ་ཐུག་སྐད་ཆ་བཤད་པ་ཡིན་ན་ལུས་པོ་འདི་ང་ཚོ་ད་ལྟ་ཤ་ཁྲག་རུས་གསུམ་གྱི་ཆགས་བསྡད་པའི་གི་གཟུགས་པོ་འདི་ཕ་མ་གཉིས་ཀྱི་ཁུ་ཁྲག་ལ་བརྟེན་ནས་བྱུང་བ་རེད་བ། ད་དེ་སྐྱེ་བ་སྔ་མ་ནས་སླེབས་ཡོད་མ་རེད། ཕ་མ་གཉིས་ཀྱི་ཁུ་ཁྲག་ནི་ལུས་མི་གཙང་བ་རེད། རྒྱུ་མི་གཙང་བ་རེད། རྒྱུ་མི་གཙང་བ་ལ་བརྟེན་ནས་ཨ་ནི་འབྲས་བུ་མི་གཙང་བ་རང་སླེབས་ཀྱི་རེད་མ་གཏོགས་རྒྱུ་མི་གཙང་བ་ལ་བརྟེན་ནས་འབྲས་བུ་གཙང་བ་མི་སྲིད་པ་རེད། རེད་བ། གི་རྒྱུ་མཐུན་རྒྱུ་ནི་འདྲ་བའོ་གསུངས་རེད་བ། རེད་མ་རེད། ཡིན་ན་ཡང་དེ་འདྲ་བའི་མི་གཙང་བའི་གི་འབྲས་བུ་གི་སྟེང་དུ་མི་གཙང་བའི་ལུས་ཀྱི་སྟེང་དུ་ཆོས་བྱས་པ་ཡིན་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་པའི་གི་ནུས་པ་ཡོད་ཙང་། ཨ་ནི་ང་ཚོ་དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ལུས་རིན་པོ་ཆེ་གསུང་ཡས་དེ་དེ་ལ་དགོངས་ནས་གསུང་གི་ཡོད་ས་རེད། རེད་བ། ད་ལྟ་ག་རེ་ཟ་ལེའུ་དང་པོ་ནང་ལ་ཡོད་པ། རེད་བ། ག་རེ་ཟ། མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ། རེད་བ། མི་གཙང་ལུས་འདི་གསུང་ཡས་དེ་ཨ་ནི་རྒྱུ་མི་གཙང་བ་ལ་བརྟེན་ནས་གྲུབ་པའི་ལུས་མི་གཙང་བ་འདི་བླངས་པ་འདི་ཨ་ནི། ག་རེ་ཟེར་ན་དེའི་སྟེང་དུ་ཆོས་བྱས་པ་ཡིན་ན་རྒྱལ་བའི་སྐུ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཀྱི་ཡོད་པ་ཡིན་ཙང་ཨ་ནི་ལུས་བསྒྱུར་བ་གསུང་ཡས་རེད། རེད་བ། དེ་སྒང་ལ་བྱང་ཆུབ་ཀྱི་སེམས་སྐྱེས་པ་ཡིན་ན་དེ་འདྲ་བའི་མི་དེ་ལ་ང་ཚོ་བྱང་ཆུབ་སེམས་དཔའ་ཟེར་ནས་གསུང་གི་ཡོད་རེད་བ། འོ་འདི་རེད་ད། ང་རང་ཚོ་ལུས་དེ་ལ་བརྟེན་ནས་ང་རང་ཚོ་ད་ཅིག་བྱ་བ་མང་པོ་ཅིག་སྒྲུབ་ཐུབ་ཀྱི་ཡོད་རེད་བ། འོ་འདི་གསུང་གི་ཡོད་རེད། དེ་ཡི་དེ་བྱ་བའི་ཤ་ལ་ཆགས་པ་ཡིས། ཕན་ཚུན་ཀུན་ཏུ་ཤེད་ཁྲིད་ཀྱང་། ཡིད་ཁྱོད་མི་དགར་མི་བྱེད་ན། ད་ལྟ་ཅི་ཕྱིར་ཁ་ཏ་བྱེད། ད་ལྟ་ཁྱོད་ག་རེ་བྱས་ནས་རྒྱབ་རྩ་ལངས་ཀྱི་ཡོད་ཟེར་ནས། ད་ལྟ་རྒྱབ་རྩ་ལངས་ཀྱི་ཡོད་པ་ཡིན་ན། རེད་བ། སོ་སོའི་སྐྱེ་དམན་སྤུ་གུ་ཚང་མ་ལ་རྒྱབ་རྩ་ལངས་ཀྱི་རེད། ད་གལ་སྲིད་སྐྱེ་དམན་ཁྱོ་ག་དེ་ཚོ་ཤི་ཚར་བའི་རྗེས་ལ། ད་ཁྱོ་ག་དང་སྐྱེ་དམན་སུ་སྔོན་ལ་ཤི་བ་ཡིན་པ་ཡིན་ན་ཡང་རྒྱབ་རྩ་ལངས་མཁན་གྱི་སྐྱེ་དམན་སྔོན་ལ་ཤི་བ་ཡིན་ན་ཁྱོ་ག་དེ་གིས་སྐྱེ་དམན་དེ་གི་གཟུགས་པོ་རོ་དེ་ལ་ལག་པ་འཆང་ནས་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། གལ་སྲིད་བྱས་པ་ཡིན་པ་ཡིན་ན་ཡང་སོ་སོ་གཅིག་པུ་བྱེད་ཐུབ་ཀྱི་མ་རེད། དངངས་སྐྲག་ཞེ་པོ་ཞེད་སྣང་དཔེ་ཡོད་རེད། འདི་སྐབས་ལ་ཁྱེད་རང་སྣང་མེད་བྱས་ནས་བཞག་གི་འདུག་བ་གསུངས་རེད། རེད་བ། བྱ་རྒོད་ལ་སྤྲད་པའི་སྐབས་ལ་ཡང་ཁྱེད་རང་ཅིག་མ་དགའ་བ་བྱེད་ཀྱི་མི་འདུག་བ་གསུངས་རེད། འདིའི་སྐབས་ལ་ག་རེ་བྱས་ནས་ཁྱོད་ཁ་གཏད་བཅག་གི་མེད། རྒྱབ་རྩ་བྱེད་ཀྱི་མེད། སྣང་མེད་བྱས་ནས་བཞག་བཞག་གི་འདུག་བ་གསུང་གི་འདུག་བ། ད་གསོན་པོ་ཡོད་མེད་ཀྱི་ཁྱད་པར་བཤད་པ་ཡིན་པ་ཡིན་ན། ད་རྒྱུ་མཚན་ད་ག་རེད། ཤི་ཚར་རྒྱུ་གི་རོ་འདི་གསོན་པོ་མ་རེད། རེད་བ། ཨ་ནི་ད་ལྟ་གི་ལུས་པོ་འདི་གསོན་པོ་ཡིན་ཙང་ཨ་ནི་རྒྱབ་རྩ་བྱེད་ཀྱི་ཡོད་ལབ་པ་ཡིན་པ་ཡིན་ན། སེམས་ཡོད་མེད་ཀྱི་ཁྱད་པར་རེད། སེམས། རེད་བ། སེམས་ཡོད་མེད་ཀྱི་ཁྱད་པར་རེད་མ་གཏོགས་ལུས་པོ་དེ་ལ་ཆགས་པའི་ཆགས་པ་ཡོད་པ་གཅིག་པ་གཅིག་རྐྱང་རེད་བ་ད། ཤི་ཚར་བའི་གི་ལུས་པོ་དེ་ཡང་ལུས་པོ་རེད། གསོན་པོ་གི་ལུས་པོ་དེ་ཡང་ལུས་པོ་རེད་ད། འདི་ཡི་ཁྱད་པར་མ་གཏོགས་གཞན་དག་ཁྱད་ཡོད་མ་རེད། དེ་ཡོད་དུས་རྒྱབ་རྩ་བྱས་ནས་ཁྱོད་ག་རེ་བྱེད་ག་གསུངས་རེད། རེད་བ། འགྲིག་སོང་། བྱ་རྒོད་ཤ་ལ་ཆགས་པ་ཡིས། ཕན་ཚུན་ཀུན་ཏུ་ཤེད་ཁྲིད་ཀྱང་། ཡིད་ཁྱོད་མི་དགར་མི་བྱེད་ན། ད་ལྟ་ཅི་ཕྱིར་ཁ་ཏ་བྱེད། ཁ་ཏ་ལ་རྒྱབ་རྩ་ག་རེ་བྱས་ནས་བྱེད་ཀྱི་ཡོད་གསུངས་རེད། རེད་བ། རེད་བ། ད་རྒྱབ་རྩ་བྱེད་ཀྱི་ཡོད་པ་ད་ང་ཚོ་ཧ་གོ་གི་འདུག་རེད་བ། ང་རང་ཚོ་གི་གཟུགས་པོ་དེ་ལ་ལུས་པོ་དེ་ལ་ད་ཚ་བ་སླེབས་པའི་སྐབས་ལ་ཡང་དུག་ལོག་ཡིན་པ་ཡིན་ན་ཁོ་བསིལ་པོ་དགོས་ཀྱི་འདུག་བ། དབྱར་ཁ་གི་དུག་ལོག་ཨ་ནི་ཡང་གནམ་གཤིས་གྲང་མོ་སླེབས་འགྲོ་བྱེད་དུས་ཡང་དུག་ལོག་ཡང་གནམ་གཤིས་གྲང་མོའི་སྐབས་ཀྱི་དུག་ལོག་རེད་བ། གནམ་གཤིས་གྲང་པོ་ཡལ་འགྲོ་འགྲོ་བྱས་པའི་སྐབས་ལ་ཡང་དུག་ལོག་ཁོ་རང་ང་ཚོ་ཁ་ཞིག་དགོས་ཀྱི་འདུག་བ། རེད་བ། ད་དགོས་ཀྱི་རེད་དེ། ང་རང་ཚོ་ཡང་བསམ་བློ་བཏང་ཤོས་ཀྱི་ངའི་གཟུགས་པོ་འདི་བདག་པོ་མ་བརྒྱབ་པ་ཡིན་ན་ང་ནད་ན་ཚ་སླེབས་ཀྱི་རེད། ནད་ན་ཚ་སླེབས་པ་ཡིན་པ་ཡིན་ན་ང་ཆོས་སྒྲུབ་ཐུབ་ཀྱི་མ་རེད། ཕྱག་ནམ་རྒྱུན་ཕྱག་བརྒྱ་འཚལ་གྱི་ཡོད་པ་ཡིན་ན་ནད་ན་ཚ་བྱུང་ན་ཕྱག་བརྒྱ་འཚལ་ཐུབ་ཀྱི་མ་རེད། ངའི་གཟུགས་པོ་བདག་པོ་རྒྱག་དགོས་ཡ་འདི་ཨ་ནི་ཆོས་སྒྲུབ་པའི་གི་དོན་དག་ལ་ཡིན་བསམ་ནས། རེད་བ། འདི་བྱེད་ཤོག་གསུངས་རེད། ཁ་ལག་ཟ་བའི་སྐབས་ལ་ཡིན་པ་ཡིན་ན་ཡང་བསམ་བློ་ད་ག་བཏང་གསུངས་རེད་བ། འདི་ལ་ཁ་ལག་ལ་ཆགས་སེམས་མ་བྱེད། ཁ་ལག་འདི་ང་རང་ཚོ་སྨན་ཡིན་བསམ་བློ་བཏང་གསུངས་རེད། སྨན། གཟུགས་པོ་རྒྱགས་པ་ཆགས་ཡ་དང་གཟུགས་པོ་ཅིག་ག་རེ་ཞུ་དགོས་རེད། འདི་ཆགས་ཡ་གི་དོན་དག་ལ་བསམ་བློ་བཏང་ནས་ཁ་ལག་མ་ཟ་གསུངས་རེད་བ། ག་རེ་ཟ། ཁ་ཟས་སྨན་དང་འདྲ་བར་རིག་པ་ཡིས། འདི་ཕལ་ཆེར་ད་ལྟ་འདིའི་ཚིག་ཡིན་པ་ཡོད། མགོན་པོ་ཀླུ་སྒྲུབ་ཀྱི་ད་ལྟ་བཤེས་སྤྲིང་གི་བཤེས་པའི་སྤྲིང་ཡིག་གི་ཚིག་ཡིན་པ་ཡོད། ཁ་ཟས་སྨན་དང་འདྲ་བར་རིག་པ་ཡིས། འདོད་ཆགས་ཞེ་སྡང་དམན་པ་བསྟེན་བགྱི་བ་སྟེ། ཁ་ལག་ཟ་བ་འདི་འདོད་ཆགས་དང་ཞེ་སྡང་གི་ཁ་གཏད་བཅག་ཡ་གི་དོན་དག་ལ་ངས་ཁ་ལག་འདི་བསྟེན་ཟ་གི་ཡོད་ཟེར་ནས། འདོད་ཆགས་ཞེ་སྡང་དམན་པ་བསྟེན་བགྱི་བ། རྒྱགས་ཕྱིར་མ་ལགས། སྙེམས་པའི་ཕྱིར་མ་ལགས། ང་རྒྱགས་པ་ཆགས་ཡ་དང་གཟུགས་པོ་ཡག་པོ་ཆགས་ཡ་དང་གཟུགས་པོ་འཇམ་པོ་ཆགས་ཡ་དང་འདི་འདྲས་ཅིག་གི་བསམ་བློ་འཁྱེར་ནས་ཁ་ལག་མ་ཟ་གསུང་གི་འདུག་རྒྱགས་ཕྱིར་མ་ལགས་སྙེམས་པའི་ཕྱིར་མ། མཚག་ཕྱིར་མ་ལགས་ལུས་ནི་འབའ་ཞིག་ཕྱིར་གསུང་ཡ་དེ་དཔེ་ཡག་པོ་འདུག་བ། རེད་བ། ཁ་ལག་ཟ་ཡ་ནི་ཟ་དགོས་རེད། ང་རང་ཚོ་དུག་ལོག་གོན་ཡ་ནི་གོན་དགོས་རེད། གཉིད་ནི་ཉལ་དགོས་རེད། འདི་ཚོ་ཚང་མ་ང་ཆོས་སྒྲུབ་པའི་གི་ཨ་ནི་ཆ་རྐྱེན། ད་ལུས་རྟེན་འདི་གཙོ་བོ་ཡིན། ད་ཆོས་སྒྲུབ་པའི་གི་ལུས་པོ་འདི་ཨ་ནི་བདེ་པོ་དང་ཐང་པོ་ཡོང་ཡའི་དོན་དག་ལ་ཡིན་བསམ་ནས་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་ཁ་ལག་ཟ་བའི་ཉལ་བའི་དུག་ལོག་གོན་ཡ་ཚང་མ་ཡང་ཉམས་ལེན་སྒང་ལ་འགྲོ་ཐུབ་ཀྱི་འདུག་བ། དེ་འདྲ་མིན་པ་བྱས་ང་དུག་ལོག་དྲོ་པོ་གོན་ཡོད་ན་ང་ན་གི་རེད། ང་ཚ་གི་རེད། འདི་མེད་ན་ང་ལས་ཀ་བྱེད་ཐུབ་ཀྱི་མ་རེད། ང་འདི་ཚོ་ཁ་ཤས་ང་ལ་མཐོང་ཆུང་བཏང་གི་རེད། ངའི་ནང་མི་ཚོ་ལ་མི་མང་པོས་མཐོང་དུས་ང་མ་ཤི་གོང་ན་མི་འདི་ཐག་བཟོས་ནས་མི་འདི་ལ་དངོས་གནས་ཁ་གཏད་བཅག་ནས་འདི་བྱེད་ཀྱིན་ཡིན་བསམ་བློ་འདི་འཁྱེར་བ་ཡིན་ན་ད་ཚར་རེད་ད། རེད་བ། ག་གེ་ཕན་ཐོགས་ཡོད་མ་རེད་ད། ཁ་ཤས་འདི་འདྲ་ཡོང་གི་འདུག་བ། རེད་བ། འོ་འདི་རེད། འགྲིག་སོང་རྣམ་པ་ཚོ། ད་ལྟ་ཅི་ཕྱིར་ཁ་ཏ་བྱེད་ཅེས། ད་དེ་བ་དེ་ལ་60་ཐམ་པ་འདི། རེད་བ། ལུས་འདི་བདག་གིར་བཟུང་བྱས་ནས། ཡིད་ཁྱོད་ཅི་ཕྱིར་སྲུང་བར་བྱེད། ཁྱོད་དང་དེ་གཉིས་སོ་སོ་ན། དེ་ཀོ་ཁྱོད་ལ་ཅི་ཞིག་བྱ། འོ་འདི་ག་ད་གིན་ཞུས་པ་འདི་ནང་བཞིན་རེད། ལུས་འདི་བདག་གིར་བཟུང་བྱས་ནས། ལུས་འདི་གསུང་ཡས་འདི་རེད་བ། ལུས་འདི་གསུང་ཡས་འདི་སེམས་ཁྱོད་རང་གི་ལ་རེད། རེད་བ། ཁྱོད་སེམས་མ་རུངས་པ་ཁྱོད་ཆགས་སེམས་ཀྱི་སེམས་འདི་ཡིས་ཁྱེད་རང་གི་ལུས་འདི་ངའི་རེད་བསམ་ནས་བདག་པོ་རྒྱག་གི་འདུག་ཨ་སོ་རེད། ལུས་འདི་བདག་གིར་བཟུང་བྱས་ནས་གསུང་ཡས་འདི། ལུས་འདི་འདི་སོང་ད་ལྟ་ང་ཚོ་ཕ་མ་གཉིས་ཀྱི་ཁུ་ཁྲག་ལ་བརྟེན་ནས་བྱུང་བའི་གི་ལུས་པོ་འདི་ངའི་རེད་ཟེར་ནས་བདག་པོ་རྒྱག་མཁན་འདི་ཨ་ནི་ཆགས་སེམས་ཀྱི་སེམས་འདི་རེད། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་འདི་རེད་བ་ད། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་འདི་ཡིས་འདི་ལུས་པོ་འདི་ངའི་རེད་ཟེར་ནས་དཔེ་ཤུགས་ཆེན་པོ་ཞེ་པོ་ཟིན་བསྡད་ཡོད་རེད། རེད་བ། ཟིན་མེད་ཟིན་དགོས་རེད། ཤུགས་ཆེན་པོ་ཟིན་པ་ཡིན་པ་ཡིན་ན་ཡང་རྙོག་དྲ་འདུག་བ། རེད་བ། ཅ་ལག་ཡིན་པ་ཡིན་ན་ཡང་ཁོ་ཡག་པོ་ཞིག་ཟིན་པ་ཡིན་ན་དཀའ་ལས་ཁག་ཡ་མི་འདུག་བ། རེད་བ། ཨ་ནི་ཤུགས་ཆེན་པོ་ཞེ་པོ་ཟིན་པ་ཡིན་པ་ཡིན་ན་ལག་པ་ན་ཡ་དང་ཨ་ནི་ལམ་སང་ཐང་ཆད་ཡ་ཡོང་གི་འདུག་བ། དཔེ་དེ་ནང་བཞིན་རེད། རེད་བ། ལུས་པོ་བདག་པོ་རྒྱག་དགོས་རེད་དེ། བདག་པོ་རྒྱབ་སྟངས་འདི་ཁོ་རན་པོ་བྱས་ནས་བདག་པོ་རྒྱག་དགོས། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་འདི་གིས་འདི་འདྲ་རེད་མི་འདུག་བ། གཞན་དག་སུ་གཅིག་ལ་དབང་གི་མ་རེད། འདི་ངའི་རེད་ད་ཟེར་ནས་མ་ཟིན་ནས། རེད་བ། ད་ལུས་པོ་འདི་ལ་ད་ཡིན་ད་ཡིན། རེད་བ། སྤྱོད་འཇུག་ལེའུ་8་པ་ནང་ལ་རེད། དཔེ་སྙིང་རྗེ་པོ་རེད་ད། རེད་བ། ད་རྣམ་པ་ཚོ་ང་ཚོ་ཆོས་གྲོགས་ནང་ཚ་ཡིན་ཙང་ཞུས་བཞག་པ་ཡིན་ན་རྗེས་མ་སླེབས་ནི་སླེབས་ཀྱི་རེད། དཔེར་ན་བུ་དང་བུ་མོ་གཉིས་དགའ་པོ་ཞིག་འགྲིག་གི་ཡོད་པ་ཡིན་ན། བུ་དང་བུ་མོ་ཕར་འགྲོ་བའི་སྐབས་ལ། ད་མི་གཞན་དག་བུ་གཞན་དག་འདི་གིས་བུ་མོ་འདི་ལ་བལྟ་བ་ཡིན་པ་ཡིན་ན། འདི་བུ་མོ་འདི་གི་དགའ་པོ་འདི་གིས་ལམ་སང་མིག་ལོག་ལྟ་གི་རེད་ལ། དེ་ཁྱོད་ག་རེ་བྱས་ནས་ལྟ་གི་ཡོད་ཟེར་ནས། ངོ་མ་བྱས་པ་ཡིན་པ་ཡིན་ན། ཁོ་རང་གི་དགའ་བོ་བུ་མོ་དང་ཁོ་རང་གཉིས་པོ་འདི་ཨ་མ་སྐྱེ་ས་ལོགས་ཀ་རེད། འཚར་ལོངས་བྱེད་ས་ལོགས་ཀ་རེད། ག་ལེ་ག་ལེ་ག་ལེ་ཁོ་ཅིག་རྒྱུ་དང་རྐྱེན་ད་རྐྱེན་ལབ་དགོས་རེད། རྐྱེན་གྱི་དབང་གིས་འཕྲད་ནས་དགའ་བོ་ད་གརལ་ཕི་རེན་བོའི་ཕི་རེན་ལབ་ཀྱི་འདུག་བ། ད་འདི་འདྲའི་དགའ་བོ་གྲོགས་པོ་ཆགས་པ་ཡིན་པ་ཡིན་ནའི་རེད། བཟའ་ཚང་ཆགས་པ་ཡིན་ན་དེ་རྐྱེན་འདི་ལ་བརྟེན་ནས་ཆགས་པ་རེད་བ། ད་ཡིན་ན་ཡང་སེམས་ནང་ནས་འདི་ངའི་སྐྱེ་དམན་རེད་ལབ་ཡ་དང་། འདི་ངའི་གརལ་ཕི་རེན་རེད་ལབ་ཡ་དེ་རེད་བ། སྐྱེ་དམན་དེ་ཡིན་པ་ཡིན་ན་ཁྱོ་ག་ལ་འདི་ངའི་ཁྱོ་ག་རེད་ལབ་ཡ་དང་། ད་ཞེ་པོ་ཤུགས་ཆེན་པོ་ཟེར་ནས་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་འདི་ཡིས་སོ་སོ་ཡི་ལུས་པོ་ལ་ཆགས་པ་སྐྱེ་བ་མ་ཟད། སོ་སོ་ཡི་སྐྱེ་དམན་ཡིན་ན་ཡང་ཁྱོ་ག་ལ་ཆགས་པ་སྐྱེ་ཡོང་དུས། མི་གཞན་དག་གི་མིག་དེ་ལྟ་ཡོང་དུས་ཨ་ནི་མིག་ལོག་ཡ་ལྟ་ནས་ཁྱོ་ག་རེ་རེད་ཟེར་ནས། ལམ་སང་ཁྱོ་ག་ཡིན་ན་ཡང་སྐྱེ་དམན་ཡིན་ན་སུ་རེད་འདི་སྐྱེ་དམན་འདི་ལབ་ཡ་ཟེར་རོ། སྐྱེ་དམན་ལ་འདི་བུ་འདི་སུ་རེད་ལབ་ཡ་ཟེར་རོ། ང་ཚོ་རྙོག་དྲ་འདུག་བ། རེད་བ། དེ་དུས་ང་ཚོ་བདག་འཛིན་གྱི་སེམས་དེ་ག་འདྲའི་ཧམ་པ་ཆེན་པོ་རེད་བ། གཟུགས་པོ་དེ་སུ་གཅིག་གིས་བེད་སྤྱོད་བཏང་མ་ཆོག་པ། ཨ་ནི་ཕར་ཚུར་གྲོགས་པོ་གྲོགས་མོ་ནང་ལ་ཕར་ཚུར་སྐད་ཆ་བཤད་པ་ཡིན་ན་བཤད་ན་འགྲིག་གི་མ་རེད་ཟེར་ནས་དབང་ཞེ་པོ་བཏང་གི་འདུག་བ་ང་རང་ཚོ་ལ། དེ་ཡོད་དེ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་གིས་ང་རང་ཚོ་གི་ཕ་མ་གཉིས་ཀྱིས་སྤྲད་བཞག་པའི་གི་ད་ལུས་པོ་འདི་ཨ་ནི་ངའི་རེད་ཟེར་ནས་ཨ་ནི་ག་ལ་བར་ད་བདག་ཏུ་བཟུང་བསྡད་ཡོད་རེད། བདག་པོ་ཁོ་ཡིན་ཟེར་ནས་བཟུང་བསྡད་ཡོད་རེད་གསུངས་ཏེ། ལུས་འདི་བདག་གིར་བཟུང་བྱས་ནས། ཡིད་ཁྱོད་ཅི་ཕྱིར་བཟུང་བར་བྱེད། ཟེར་བ། བདག་ཏུ་གྲུབ་པར་བདག་འཛིན་ཁྱེད་རང་གིས་ཨ་ནི། བདག་ཏུ་གྲུབ་པར་བདག་འཛིན་ཁྱོད་ཀྱིས་ག་རེ་བྱས་ནས་ལུས་པོ་འདི་ལ་ཞེ་པོ་རྩ་ཆེན་པོ་སྲུང་སྐྱོབ་བྱེད་བསྡད་ཀྱི་ཡོད་གསུངས་རེད། ཇི་ལྟར་ནི་ལུས་པོ་སྲུང་སྐྱོབ་བྱེད་དགོས་རེད་དེ། ལུས་སྐྱོབ་ག་རེ་ལུས་པོ་སྲུང་སྐྱོབ་བྱེད་མཁན་དེ་སེམས་ཡག་ག་དེ་རེད་མི་འདུག་བ། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན། ང་ཚོ་རང་དབང་གིས་གྲུབ་པར་འཛིན་པའི་སེམས་དེ་གིས་ཨ་ནི་ང་ཚོ་ཅིག་ལུས་པོ་དེ་བདག་པོ་རྒྱག་གི་འདུག་བ། ལུས་པོ་དེ་སྲུང་སྐྱོབ་བྱེད་ཀྱི་འདུག་བ་གསུངས་རེད། ཡིད་ཁྱོད་ཅི་ཕྱིར་བཟུང་བར་བྱེད། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་སེམས་ཁྱོད་ཀྱིས་ག་རེ་བྱས་ནས་ལུས་པོ་འདི་སྲུང་སྐྱོབ་བྱེད་ཀྱི་ཡོད་གསུངས་རེད། རེད་བ། ཡིད་ཁྱོད་ཅི་ཕྱིར་བཟུང་བར་བྱེད། ཁྱོད་དང་འདི་གཉིས་སོ་སོ་ན། འོ་དེ་དཔེ་ཡག་པོ་འདུག་ད་གིན་ཞུས་པ་ནང་བཞིན་རེད། ལུས་པོ་དང་སེམས་གཉིས་པོ་དེ་ལོགས་ཀ་འགྲོ་ཡ་རེད། རེད་བ། ཁྱོད་དང་འདི་གཉིས་སོ་སོ་ན་ལ་ཁྱོད་ལབ་མཁན་དེ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དང་ལུས་པོ་གཉིས་པོ་དེ་སོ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 ་བ་རེད་བ་ཟེར་ནས། རེད་བ། ལུས་དང་སེམས་གཉིས་པོ་དེ་ལོགས་ཀ་རེད་བ་ད། རེད་བ། ལུས་འདི་ང་ཚོ་མཐོང་གི་ཡོད་རེད། སེམས་འདི་མཐོང་གི་ཡོད་མ་རེད། ཆོས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་ལུས་འདི་ད་གཟུགས་ཅན་རེད། སེམས་འདི་གཟུགས་ཅན་མ་ཡིན་པ་རེད། གསལ་རིག་གི་ཆ་རེད་ད། རེད་བ། Form and formless ལབ་ཡ་སོ་རེད་ད། ང་ཚོ་གཟུགས་པོ་འདི་ཕོརམ་བྱས། ཨ་ནི་སེམས་འདི་ཕོརམ་ལེས་རེད་བ་ད། འོ་དེ་འདྲས་ཡིན་གྱི་ཡིན་གྱི་སོ་སོ་ནས་འདུག་བ། སོ་སོ་ནས་ཡོད་པ་ཡིན་ན། ད་དེ་དཔེ་སྙིང་རྗེ་པོ་ད་རྒྱུ་མཚན་ག་འདྲས་ཡག་པོ་འདུག་རེད་བ། ལུས་པོ་ནི་ཕ་མ་གཉིས་ཀྱིས་སྤྲད་པ་རེད་ཟེར་ནས་རེད་བ། སེམས་འདི་སྐྱེ་བ་སྔ་མ་ནས་སླེབས་པ་རེད། ད་འབྲེལ་མེད་དོན་སོ་སོར་བཀའ་མོལ་གནང་གི་འདུག་བ། ཁ་ལུས་པོ་འདི་ཕ་མ་ཡིས་སྤྲད་པ་རེད། སེམས་འདི་སྐྱེ་བ་སྔ་མ་ནས་སླེབས། ཁྱོད་ཧམ་པ་ཆེན་པོ་ཆེ་མདོག་ཁ་པོ་ད་ལྟ་ཁྱོད་ད་ལྟ་བདག་པོ་ང་ཡིན་མདོག་མདོག་བྱེད་ཀྱི་འདུག་མདོག་མདོག་རེད་བ། ད་དཔེ་ཡག་པོ་འདུག་བ། རྩོད་པ་རྒྱག་གི་འདུག་བ། རེད་བ། དེ། ཁྱོད་དང་འདི་གཉིས་སོ་སོ་ན། ཁྱོད་གསུང་ཡས་དེ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ཁྱོད་དང་། ཨ་ནི་ལུས་གཉིས་པོ་འདི་སོ་སོ་རེད་བ་ཟེར་ནས་རྒྱུ་ཁོ་རང་ལོགས་ཀ་རེད་འདུག་བ། ལུས་པོ་འདི་རྒྱུ་འདི་ཕ་མ་གཉིས་ཀྱི་ཁུ་ཁྲག་རེད། རེད་བ། སེམས་འདི་རྒྱུ་འདི་སྐྱེ་བ་སྔ་མ་གི་ད་སེམས་ཀྱི་བག་ཆགས་འདི་རེད་བ་ད། རེད་བ། འདི་གཉིས་སོ་སོ་ན། དེ་ནས་དེ་ཀོ་ཁྱོད་ལ་ཅི་ཞིག་བྱ། རེད་བ། དེ་ཀོ་ལབ་མཁན་འདི་ང་དོན་དག་ཞེ་དྲག་ཡག་པོ་མགོ་ཚོས་མ་སོང་། ད་ཡིན་ཀློག་པ་ཡིན། དེ་ཀོ་ལབ་མཁན་དེ་ད་ལྟ་མཁན་ཆེན་ཀུན་དགའ་དབང་ཕྱུག་ལགས་ཀྱིས་ད་ལྟ་ཅིག་འདི་ནང་ལ་འགྲེལ་བཤད་ཞིག་འདུག་ད་ལྟ་ཅི་ཕྱིར་ཁ་གཏད་བྱེད། དེ་ཀོ་ཁྱོད་ལ་ཅི་ཞིག་བྱ། དེ་ཀོ་གསུང་ཡས་དེ་དེ་ཉིད་བེམ་ཤེས་བེམ་པོ་དང་གཟུགས་སྐྱེས་པ་ཐུག་དང་བདག་ཉིད་ཡིན་ན། དེས་ན་ལུས་དེའི་ཀོའམ། དེ་ནི་སེམས་ཁྱོད་ལ་ཅི་ཞིག་བྱ་སྟེ་དགོས་པ་ཅི་ཡང་མེད། དེ་ཀོ་ཁྱོད་ལ་ཅི་ཞིག་བྱ་ལབ་མཁན་དེ། འདི་རེད་ཤག་ག་རེ་ཟ། གོ་བདེ་པོ་ཞུས་པ་ཡིན་ན་དགོས་པ་གང་ཡང་མི་འདུག་བ་ལབ་རེད། ལུས་དང་སེམས་གཉིས་པོ་འདི་རྒྱུ་ལོགས་ཀ་ལོགས་ཀ་རེད་ཤག་རྒྱུ་ལོགས་ཀ་ལོགས་ཀ་ཡོད་དེ་འབྲས་བུ་ལོགས་ཀ་ལོགས་ཀ་རེད། ཡང་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ཁྱོད་ཀྱིས་ངའི་རེད་ཟེར་ནས་ཕར་སེམས་ཀྱི་དོན་དག་གང་ཡང་མི་འདུག་ལབ་རེད་ཤག་འབྲེལ་མེད་དོན་གཞན་རེད་ཤག་ལབ་རེད། ཁྱེད་རང་འདི་དབང་ཆ་ཟིན་མེད་ཀྱི་ཐོབ་ཐང་ཁོ་རང་མི་འདུག་ལབ་རེད་ད། དེ་ཀོ་ཁྱོད་ལ་ཅི་ཞིག་བྱ་ཟེར་ནས། དེ་ཀོ་ལབ་མཁན་དེ་ཁྱོད་ལ་བཟོ་ཡས་དེ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ཁྱོད་ལ་འདི་འདྲའི་བྱེད་ཡས་ཀྱི་ཐོབ་ཐང་མི་འདུག་ཨ་གསུངས་ཏེ་དེ་ཀོ་ལབ་མཁན་དེ་འདི་རེད་ཤག་ད། དཔེ་ཡག་པོ་འདུག་རེད་བ། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ལ་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་གསུང་ཡས་དེ་རེད་བ། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ལ་དངོས་གནས་མཛུབ་གུ་བཙུགས་ནས་ཁྱོད་རྒྱུ་མཚན་འདྲ་མིན་སྣ་ཚོགས་བཀོད་ན་ལང་ཡ་མེད་པ་བཟོ་གི་འདུག་སྤྱོད་འཇུག་གིས་གསུང་གི་འདུག་གསུང་ཡས་དེ་དཔེ་གནད་འགག་རེད་ཤག་གཅིག་དེ་རེད། སྤྱོད་འཇུག་དེ་ད་བློ་སྦྱོང་གི་ཨ་མ་བཟོ་འདྲ་རྩ་བ་བཟོ་འདྲ་ད་ཡོངས་སུ་གྲགས་བསྡད་པ་དེ་རེད་བ། ད་ཇི་ལྟར་ནི་བློ་སྦྱོང་མང་པོ་ཞུ་གི་ཡོད་རེད། རེད་བ། བློ་སྦྱོང་ལྗགས་རྩོམ་རྣམས་ཀྱི་ད་ད་ལྟ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་མཛད་པའི་ད་སྤྱོད་འཇུག་དེ་བློ་སྦྱོང་གི་ཨ་མ་རེད་གསུང་གི་ཡོད་རེད། དཔེ་ཡག་པོ་ད་རྒྱུ་མཚན་རེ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 ་བཀོད་ནས་ཕར་ཕར་ཕྱོགས་ལང་ཡ་མེད་པ་བཟོ་གི་འདུག་བ། ང་ཚོ་ཁ་མཆུ་བརྒྱབ་པ་ཡིན་ན་སོ་སོ་ལ་རྒྱུ་མཚན་མང་པོ་ཞུ་གི་ཡོད་པ་ཡིན་ན། ཕ་རོལ་པོ་ཡིས་ག་ཚོད་ཁ་གཏད་བཅག་པ་ཡིན་པ་ཡིན་ན་ཡང་ཁོ། ད་ཁྲིམས་ཞིབ་པ་དེ་གིས་ངེར་བ་མི་རྒྱུ་མཚན་མང་ང་དེ་ལ་ཐག་གཅོད་དགོས་རེད་མ་གཏོགས་རྒྱུ་མཚན་མེད་མཁན་ལ་ཐག་གཅོད་དགོས་མ་རེད་བ། ད་ལྟ་ལུས་དང་སེམས་གཉིས་པོ་དེ་རྒྱུ་སོ་སོ་ནས་ཡོད་པ་དེ་དངོས་ཡོད་གནས་ཚུལ་རེད་བ། ད་ཆོས་ཁས་ལེན་ན་རེད་མ་ལེན་ན་རེད། རེད་བ། ཚན་རིག་པ་དེ་ཚོ་ཡང་ད་ག་གཏན་འཁེལ་ཡོད་རེད། རེད་བ། སངས་རྒྱས་བཅོམ་ལྡན་འདས་ད་ལོ་2500་སྔོན་ནས་ཐུགས་གཏན་འཁེལ་བསྡད་ཡོད་རེད་བ། དེ་རྒྱུ་མཚན་དཔེ་ཡག་པོ་བཤད་འདུག་བ། འོ་དེ་གསུང་གི་ཡོད་རེད། དེ་ཀོ་ཁྱོད་ལ་ཅི་ཞིག་བྱ་ཟེར་ནས་ཁྱེད་རང་འདི་འདྲས་བྱེད་ཀྱི་ཐོབ་ཐང་ཁོ་རང་མི་འདུག་བ་གསུངས་རེད་ར། དེ་ཀོ་ཁྱོད་ལ་ཅི་ཞིག་བྱ། ད་དེ་བ་དེ་ལ་དཔེ་ཡག་པོ་ཡོད་རེད། ཡང་61པ་དེ་ཨ་ནི་ང་ཚོ་བཞག་དགོས་རེད་བ། རྨོངས་པའི་ཡིད་ཁྱོད་ཅི་ཡི་ཕྱིར། རྨོངས་པ་གསུང་ཡས་དེ་མ་རིག་པ་ལ་བསམ་བློ་བཏང་ན་ཡང་འགྲིག་གི་རེད། མ་རིག་པ་དེ་ད་ག་རེ་ཟེར། དངོས་པོའི་གནས་ཚུལ་ལ་རྨོངས་པ་རེད་བ། ད་དངོས་པོའི་གནས་སྟངས་ཧ་མ་གོ་བ་ནི་ད་མགོ་འཐོམས་བསྡད་པ་ཡིན་ཙང་རྨོངས་པ། རྨོངས་སྟངས་དེ་ལ་གཉིས་ཡོད་རེད། རེད་བ། ག་རེ་ཟེར། རྨོངས་སྟངས་ལབ་ཡས་དེ་མ་ཤེས་པ་དེ་ལ། རྨོངས་གསུང་ཡས་དེ་མ་ཤེས་པ་རེད། མ་ཤེས་པ་དེ་ལ་གཉིས་ཡོད་རེད། ལས་རྒྱུ་འབྲས་ཀྱི་རྣམ་གཞག་མ་ཤེས་པ་དང་ཨ་ནི། ག་རེ་ཟེར། ལས་འབྲས་ལ་རྨོངས་པའི་མ་རིག་པ་དང་ཨ་ནི། ག་རེ་ཟེར། ཨ་དེ་ལ། མ་རིག་པ་ལ་གཉིས་ཡོད་པ། ལས་རྒྱུ་འབྲས་ལ་རྨོངས་པའི་མ་རིག་པ་དང་ཨ་ནི། དེ་ཁོ་ན་ཉིད་ལ་མ་རེད། ལ། དེ་ཁོ་ན་ཉིད་ལ་རྨོངས་པ། ཨོ་རེད་རེད། ཨོ་དེ་རེད། ཏག་ཏག་རེད། ཨ་མ་བསོད་ནམས་ཆོས་སྒྲོན་ལགས། ཨོ་འདི་རེད། ཨོ་ནས་རེད། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་དཔེ་ཡག་པོ་རེད་ད། རེད་བ། རྨོངས་སྟངས་དེ་ལ་ལས་རྒྱུ་འབྲས་ལ། ལས་རྒྱུ་འབྲས་ཀྱི་རྣམ་གཞག་ལ་རྨོངས་པ། རྨོངས་སྟངས་གཅིག་དང་། དེ་ཁོ་ན་ཉིད་ལ་རྨོངས་པ། དེ་ཁོ་ན་ཉིད་ལ་རྨོངས་ལ་སྟོང་པ་ཉིད་ལ་རྨོངས་པ། སྟོང་པ་ཉིད་ལ་རྨོངས་གསུང་ཡས་དེ་སྟོང་པ་ཉིད་ཀྱི་གནས་སྟངས་དེ་ཧ་མ་གོ་བ་དེ་ལ་རྨོངས་པ་གཉིས་ཡོད་རེད། མཁྱེན་སོང་ངས། རྨོངས་གསུང་ཡས་དེ་འདི། རྨོངས་པའི་ཡིད་ཁྱོད་དེ། རྨོངས་པའི་ཡིད་ཁྱོད་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་འདི། རྨོངས་པ་ལ་བཞག་དེ་འདྲ་བའི་སེམས་དེ་ཉིད་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་གྱི་སེམས་དེ་ཉིད་ཡིད་ལ་ཡོད་དེ་སེམས་ཁྱོད། ཨ་ནི་ག་རེ་ལ་རྨོངས་བསྡད་ཡོད་རེད་ཟེར་ན། ལས་རྒྱུ་འབྲས་ལ་ཡང་རྨོངས་བསྡད་ཡོད་རེད། ལས་རྒྱུ་འབྲས་རྣམ་གཞག་ཡང་ཧ་གོ་གི་མ་རེད། སྟོང་པ་ཉིད་ཀྱི་རྣམ་གཞག་ད་ག་བ་ཧ་གོ་ད། རེད་བ། སྟོང་པ་ཉིད་ལ་རྨོངས་བསྡད་པ་རེད་བ་ད་ཁོ། དེ། རྨོངས་པའི་ཡིད་ཁྱོད་ཅི་ཡི་ཕྱིར། རེད་བ། དེ་འདྲ་བའི་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན། རེད་བ། རེད་བ། རྨོངས་མཁན་སེམས་དེ་ཉིད། ཤིང་སོ་གཙང་མ་ཟུང་མི་བྱེད། མི་གཙང་ཚོགས་ཀྱི་འཁྲུལ་འཁོར་འདི། རུང་བ་བཟུང་སྟེ་ཅི་ཞིག་རུང་གསུངས་རེད། རེད་བ། གལ་སྲིད་ཁོ་རྨོངས་པ་མ་ཡིན་ན་གསུངས་རེད། རྨོངས་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། རེད་བ། གལ་སྲིད་རྨོངས་པ་མ་ཡིན་པ་ཡིན་ན། ཁྱེད་རང་སེམས་གཙང་མ་གཙང་རྐྱང་ཡིན་པ་ཡིན་ན། ཨ་ནི། རྒྱུ་མི་གཙང་བ་ལ་བརྟེན་ནས་གྲུབ་བཞག་པའི་གི་ཨ་ནི་མི་གཙང་བའི་འཁྲུལ་འཁོར་འདི་ལུས་པོ་ལ་གསུང་གི་ཡོད་རེད་ད། ལུས་པོ་འདི་རྒྱུ་མི་གཙང་བ་ནས་ང་ཚོ་ཕ་ཡི་ཁུ་བ་དང་མ་ཡི་ཁྲག་གཉིས་འཛོམས་པ་ལ་བརྟེན་ནས་བྱུང་བའི་ཨ་ནི་མི་གཙང་བའི་ལུས་འདི་འཁྲུལ་འཁོར་ནང་བཞིན་རེད་ཟེར་ནས་འཁོར་ར་འཁོར་བསྡད་མཁན་རེད་བ། ཨ་ནི་རུལ་བ་བཟུང་སྟེ་ཅི་ཞིག་རུང་ཟེར་ནས་རེད་བ། ཁྱེད་རང་དེ་ནས་ད་དྲི་མ་གང་ཉིད་རུལ་ཚར་རྒྱུ་གི་ད་གཟུགས་པོ་འདི་ཉིད་ཁྱེད་རང་བདག་པོ་རྒྱབ་བསྡད་ཀྱི་འདུག་ཨ་གསུངས་རེད། རེད་བ། རུལ་ཚར་ཉིད་ཀྱི་ད་ང་ཚོ་རུལ་ད་རུལ་ཡོད་མ་རེད་དེ། ད་རྒྱུ་མི་གཙང་བ་ཡིན་ཙང་ད་འདི་གསུང་ཡས་འདི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གང་ཡིན་ཟེར་ན། ག་ལེ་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 གོམས་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོའི་ལུས་འདི་མི་གཙང་བའི་བསམ་བློ་འཁོར་གྱི་ཡོད་ས་རེད་བ། རེད་བ། སངས་རྒྱས་བཅོམ་ལྡན་འདས་རང་གི་ལུས་མི་གཙང་བ། རེད་བ། ག་ས། ཨ་ནི། ད་ལྟ། བདེན་པ་བཞི་གི་རྣམ་གཞག་གསུངས་ཡོང་དུས་ལུས་མི་གཙང་བ་དང་བདག་ཏུ་གྲུབ་པ་དང་མང་པོ་ཞིག་གསུངས་ཡོད་རེད་བ། འོ་འདི་རེད། ལུས་མི་གཙང་བ་ཡིན་གསུང་ཡས་དེ་ཁོ་གནད་འགག་ཅིག་རེད། དེ་ལ་ཆགས་སེམས་མ་སྐྱེ་ཡའི་དོན་དག་ལ། ལུས་ལ་ཆགས་སེམས་སྐྱེས་ན། ཨ་ནི་ང་ཚོ་ཆགས་སེམས་དེ་ཉིད་ཨ་ནི་ང་རང་ཚོ་རྨོངས་པ་མ་རིག་པ་ལ་བརྟེན་ནས་ཡོང་གི་ཡོད་རེད། རྨོངས་པ་མ་རིག་པ་དེ་ཨ་ནི་ང་རང་ཚོ་རྣམ་རྟོག་ལ་བརྟེན་ནས་ཡོང་གི་ཡོད་རེད། རེད་བ། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་གྱི་བག་ཆགས་ལ་བརྟེན་ནས་ཡོང་གི་ཡོད་པ། ད་དུང་བརྟན་པོ་བརྟན་པོ་བརྟན་པོ་ཆགས་འགྲོ་གི་ཡོད་པ་ཡིན་ཙང་ཨ་ནི་མ། ཡལ་ག་དེ་ཚོ་ལ་དངོས་ལ་ཕར་ག་རེ་ཞུ་དགོས་རེད་ད། ཡལ་ག་དེ་ཉིད་གཙང་མ་བཟོ་གི་བཟོ་གི་བཟོ་གི་བྱས་པ་ཡིན་ན་རྩ་བ་གཙང་མ་བཟོ་ཡ་ལ་སྟབས་བདེ་པོ་ཡོང་གི་རེད་ཟེར་ནས་ང་རང་ཚོ་བཟོ་ར་ལ་རེད་བ། ད་མི་བྱང་ཆུབ་སེམས་དཔའ་དེ་ཚོ་ཡིན་པ་ཡིན་ན་དང་པོ་རྩ་བ་དེ་གཙང་མ་བཟོ་ཐུབ་པ་ཡིན་ན་ཡལ་ག་དེ་གཙང་མ་བཟོ་ཐུབ་དགོས་པ་ཡིན་པ་ཡིན་ཙང་ཁོ་ཉམས་ལེན་བྱེད་སྟངས་ཀྱི་ཁྱད་པར་འོ་དེ་འདྲས་ཅིག་རེད་དོ། ཤིང་སོགས་གཙང་མ་བཟུང་མི་བྱེད་དེ། ཤིང་སོགས་གཙང་མ་བཟུང་མི་བྱེད། ད་ཤིང་གཟུགས་གསུང་ཡས་དེ་རེད་བ། གལ་སྲིད་ཁྱེད་རང་རྨོངས་པ་མ་ཡིན་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་ཤིང་གིས་བཟོས་བཞག་པའི་གི་ད་ལྟ་འགྲོལ་འདི་འདྲས། བུ་མོ་སྙིང་རྗེ་པོ་འདི་འདྲས། བུ་སྙིང་རྗེ་པོ་འདི་འདྲས། སེམས་ཅན་སྙིང་རྗེ་པོ་འདི་འདྲས། ཁྱེད་རང་ག་རེ་བྱས་ནས་འདི་ལ་ཆགས་པ་སྐྱེ་གི་ཡོད་མ་རེད་གསུངས་རེད། རེད་བ། ངོ་མ་བྱས་པ་ཡིན་ན་ཁོ་སེམས་གཙང་མ་ཡོད་པ་ཡིན་པ་ཡིན་ན་འདི་ཚོ་ལ་ཅིག་སེམས་ཆགས་དགོས་པ་ལས་འདི་ལ་སེམས་མ་ཆགས་པ་བྱས། རེད་བ། ཨ་ནི་ང་རང་ཚོ་མི་གཙང་བའི་རེད་བ། ཨ་ནི་ཚོར་པོ་སྐོར་ར་རྒྱབ་བསྡད་མཁན། ངས་སྔོན་མ་ཐེངས་འགའ་ཤས་ཅིག་ལབ་པ་རེད། འདྲ་བོ་འདྲ་བོ་ཡོད་རེད། ང་ཚོ་ཁ་ལག་རྒྱགས་ཚད་ཟ་གི་རེད་བ། ཁ་ལག་རྒྱགས་ཚད་གྲོད་ཁོག་ནང་ལ་སླེབས་ཚར་བའི་དེ་ར་ད། ང་རང་ཚོ་འདི་རེད། གར་བེཇ་རེད། གྲོད་ཁོག་གར་བེཇ་ཆགས་བསྡད་ཡོད་རེད། གྲོད་ཁོག་གར་བེཇ་ཆགས་ཡོང་དུས་ནང་ལོགས་ལ་ཕར་གར་བེཇ་གཙང་མ་བསྡུར་བསྡུར་བཏང་དགོས་རེད་བ། རེད་བ། འོ་འདི་རེད། འཁྲུལ་འཁོར་ལབ་ཡས་དེ་འདི་བཟོ་རེད་འདུག་བ། རེད་བ། ཚུར་ལོག་ཕར་བསྡུར་བསྡུར་མ་བཟོས་པ་ཡིན་པ་ཡིན་ན་ཞོགས་ཀས་མར་ཞོགས་ཀས་མར་བསྡུར་བསྡུར་སླེབས་ཀྱི་མ་རེད་པ་ད། ང་ཚོ་མཚན་མཚན་གང་ད་འདི་ལས་ཀ་བྱེད་བསྡད་ཡོད་ད་མ་ད་འདོད་པའི་ཉལ་ཆས་དེ་ཚོ་གོན་རེད་པ། འདི་ལ་བདག་པོ་ར་རྒྱབ། ད་གྲོད་ཁོག་ཚང་མ་འདི་རེད་པ། བཙོག་པ་རེད་འདུག་པ། འོ་འདི་འཁྲུལ་འཁོར་ལབ་མཁན་འདི་མི་གཙང་བའི་འཁྲུལ་འཁོར་འདི་འོ་འདི་བསམ་བློ་བཏང་ན་ཏོག་ཙམ་ཡང་ཁྱད་པར་འདུག་པ། ད་དགོངས་དག་རྣམ་པ་ཚོ་ཡང་ངས་འདི་ཞུ་ཡས་འདི་ཚིག་དེ་ཚོ་ཡང་ཅིག་ཏག་ཏག་མེད་པ་ཡིན་ན་དགོངས་པ་མ་ཚོམ་རེད་པ། ངས་ནི་སྣང་མེད་ད་སྣང་ད་ག་རེ་ཞུ་ནང་རྩ་བྱས་ནས་ཞུས་པ་ཡིན་རེད་པ། ང་རང་ཚོ་གྲོད་ཁོག་འདི་ད་ག་རེད་པ་ད། གར་བེཇ་གཙང་མ་བཟོ་མཁན་ཚོ་རེད། དེ་ཡིན་ཙང་མི་གཙང་བའི་འཁྲུལ་འཁོར། འཁྲུལ་འཁོར་དེ་ཨ་ནི་ད་ནང་ལོགས་ལ་རུས་པ་རྐྱང་རྐྱང་ཉར་བསྡད་ཡོད་རེད་པ། རུས་པ་ཉར་བ་དེ་སང་ཉིན་ཞོགས་པ་སྐྱེ་ག་འགྲོ་གི་ཡོད་རེད་པ་ད། འོ་འདི་འདྲས་ལ་ཁྱོད་རྩ་ཆེན་པོ་ཞིག་བརྩིགས་བསྡད་ཀྱི་འདུག་པ་གསུངས་རེད། འདི་ལ་རྩ་ཆེན་པོ་བརྩི་གི་ཡོད་པ་ཡིན་ན་ཨ་ནི་ཁྱེད་རང་ག་རེ་ཟ་གལ་སྲིད་སེམས་གཙང་མ་ཅིག་ཡོད་པ་ཡིན་པ་ཡིན་ན་ཨ་ནི་ཤིང་གིས་བཟོས་བཞག་པའི་སྙིང་རྗེ་པོ་འདི་འདྲའི་བུ་མོ་སྙིང་རྗེ་པོ་དང་བུ་མོ་སྙིང་རྗེ་གཟུགས་སྙིང་རྗེ་པོ་འདི་ལ་ཁྱེད་རང་སེམས་ཆགས་ཀྱི་མི་འདུག་པ་གསུངས་རེད། སེམས་ཆགས་མ་ཆགས་པའི་རྒྱུ་མཚན་ག་རེ་ཟེར་ན། ཁྱོད་མ་ཤེས་ཤེས་ཀྱི་མེད་པ་དེ་རྟགས་དེ་ལ་བརྟེན་ནས་ཧ་གོ་གི་རེད་གསུངས་རེད། རེད་པ། ངོ་མ་བྱས་པ་ཡིན་ན་གཟུགས་སྙིང་རྗེ་པོ་དང་ཤིང་གིས་བཟོས་བཞག་པའི་གི་འདི་འདྲའི་ལ་སེམས་ཆགས་དགོས་པ་ལས་ཁྱོད་ཚོར་པོ་འདི་ལ་སེམས་ཆགས། གཙང་མ་འདི་ལ་སེམས་ཆགས་ཀྱི་མི་འདུག་པ་གསུངས་རེད། རྒྱུ་མཚན་ག་རེ་ཟེར་ན་ཁྱོད་མ་ཤེས་པ་ཡིན་པའི་རྟགས་དེ་ནས་བསྟན་གྱི་འདུག་རྨོངས་པའི་ཡིད་ཁྱོད་ཅི་ཡི་ཕྱིར་གསུངས་རེད། ག་རེ་བྱས་ནས་ལབ་རེད་ད། ཅི་ཡི་ཕྱིར་ཤིང་གཟུགས་གཙང་མ་གཟུང་མི་བྱེད། རེད་པ། ཤིང་གིས་བཟོས་བཞག་པའི་གི་གཟུགས་གཙང་མ་དང་སྙིང་རྗེ་པོ་འདི་ལ་ཁྱོད་བདག་ཏུ་གྲུབ་པ་བདག་འཛིན་བྱེད་ཀྱི་མི་འདུག་གཟུང་མི་བྱེད་ལབ་མཁན་དེ་ཁྱོད་རེད་ཟེར་ནས་བདག་པོ་རྒྱག་གི་མི་འདུག་པ་གསུངས་རེད། སུ་ལ་བདག་པོ་རྒྱག་གི་འདུག་མི་གཙང་ཚུལ་གྱི་འཁྲུལ་འཁོར་དེ། དེ་མི་གཙང་ལབ་ཡས་དེ་ཨ་ནི་ཕ་ཡི་ཁུ་བ་དང་མ་ཡི་ཁྲག་གཉིས་ལ་བརྟེན་ནས་བྱུང་བའི་མི་གཙང་བའི་ཚོགས་ཀྱི་འཁོར་ལོ་འཁྲུལ་འཁོར་འདི་ལ་ཨ་ནི་རུས་པ་ཡིན་པ་ཡིན་ན་སྲུང་སྐྱོབ་བྱེད་ཀྱི་འདུག་པ་གསུངས་རེད། དེ་བྱས་ཏེ་འདི་འགྲིག་གི་མ་རེད་གསུངས་རེད། ཁྱེད་རང་རྨོངས་པ་འདི་དེ་ལ་བརྟེན་ནས་རེད་གསུངས་རེད། འགྲིག་སོང་། ད་དེ་བ་དེ་ལ་ངས་ཀུན་བཏུས་ཀྱི་ད་ལྟ་འགྲེལ་བཤད་ཅིག་འགྲེལ་བཤད་སྐྱོན་རྒྱུ་དེ་ཡང་ཞུས་བཞག་ན་དེ། ཞེས་རྨོངས་པའི་ཡིད་ཁྱོད། རྨོངས་པའི་ཡིད་ཁྱོད་ལབ་ཡས་དེ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ཁྱོད། རུལ་པ་དང་དྲི་ང་བ་སོགས་མེད་པའི་དེ། མ་རུལ་རྒྱུ། དྲི་མ་སྡུག་ཅག་མེད་རྒྱུ། དྲི་མ་སྡུག་ཅག་རྨ་ཁ་གཉིས་ཀྱི་ད་མེད་པའི་གི་ད་ཤིང་གཟུགས་གཙང་མ་རེད་པ། ཤིང་གིས་བཟོས་བཞག་པའི་གི་གཟུགས་གཙང་མ། ཅིའི་ཕྱིར་ག་རེ་བྱས་ནས་ཁྱོད་བདག་པོ་རྒྱག་གི་མེད་གསུངས་རེད། ཅིའི་ཕྱིར་བདག་གིར་གཟུང་བར་མི་བྱེད། རེད་པ། ཁྱོད་རེད་ཟེར་ནས་ག་རེ་བྱས་ནས་བདག་པོ་རྒྱག་གི་མེད་པས་གསུངས་རེད། ད་དེ་བདག་པོ་མ་རྒྱབ་པ་བྱས་བདག་པོ་ག་རེ་རྒྱག་གི་འདུག་ཞུས་པ་ཡིན་ན། ཤ་རུས། ཤ་དང་རུས། འདུ་བྱེད་ཀྱི་མི་གཙང་དེ། ཤ་དང་རུས་དང་ཁྲག་དང་རྒྱུ་མ་དང་རྣག་དང་དེ་ཚོ་ཅིག་གི་ག་རེ་ཟ་ང་ཚོ་ཆ་བཞག་པའི་གི་ཨ་ནི་མི་གཙང་བའི་ཚོགས་ཀྱི་འཁྲུལ་འཁོར་འདི་ལ་ཁྱོད་ཀྱིས་རྒྱུ་མཚན་ཅི་ཡི་ཕྱིར་ན། ཁྱོད་རྒྱུ་མཚན་ག་རེ་བཤད་ཡོད། འདི་ལ་དཔེ་ཞེ་པོ་གཙིགས་ཆེན་པོ་ཞེ་པོ་གལ་ཆེན་པོ་ཞེ་པོ་བརྩི་གི་འདུག་པ་གསུངས་རེད། དེ་གལ་ཆེན་པོ་ཞེ་པོ་མ་བརྩི། འདི་ལ་ཆགས་སེམས་མ་སྐྱེ་རེད་པ། འདིའི་དོན་དག་ལ་མདོར་ན་སྡིག་པ་མ་བསགས་གསུངས་རེད་ད། ང་རང་ཚོ་འདི་ཡིན་གྱི་འདུག་པ། ས་ཆ་ཡང་ཕར་ཚུར་ལྟད་མོ་ལྟ་ག་འགྲོ་བ་ཡིན་པ་ཡིན་ནའི་རེད། ཨ་ནི་ཟ་ཁང་ལ་འགྲོ་བ་ཡིན་པ་ཡིན་ནའི་རེད། ཆོས་བྱེད་ག་འགྲོ་བ་ཡིན་ནའི་བསྡད་ས་ཡག་པོ་མ་རག་ན་ག་ཚོད་རླུང་གཏོང་གི་འདུག་ང་ཚོ། ད་དོན་དག་དོན་འདི་རྐུབ་བཞག་ས་ཅིག་དགོས་ཀྱི་ཡོད་རེད་པ། ད་འདི་ཡག་པོ་འདི་མ་རག་ན་ཚར་ད། འདི་སྒང་ལ་རྐང་པ་བརྐྱང་ས་ཡང་དགོས་ཀྱི་རེད། གཡས་གཡོན་འདི་ལ་འགུལ་སྐྱོད་བཏང་ས་ཅིག་དགོས་ཀྱི་རེད། མང་པོ་ཅིག་ཞེ་པོ་ད་ག་ལབ་རེད་ད། འདི་ལ་རྩ་ཆེན་པོ་ཡོད་པའི་རྟགས་འདི་དེ་ནས་སྟོན་ཡོང་གི་འདུག་པ། ཆགས་སེམས་སྐྱེ་བའི་ཡོད་པའི་རྟགས་འདི་རེད་པ། འོ་དེ་འདྲས་རང་བྱེད་ཀྱི་ཡོད་མ་རེད་ད་གསུངས་རེད། འོ་དེ་འདྲས་ཅིག་རེད་ཤག་ད་འདི་བ་འདི་ལ་པགས་པའི་རིམ་པ་དེ་ཚོ་དང་པོ་གཉིས་པ་གསུམ་པ་བཞི་པ་མར་མར་མར་གྱི་པགས་པའི་རིམ་པ་མར་མར་མངོན་ཡོང་དུས་ཁྲག་དང་རྣག་དང་དེ་འདྲས་རྐྱང་རྐྱང་སླེབས་ཀྱི་རེད། དེ་ཡོད་དུས་འདི་ལ་ཞེ་པོ་རྩ་ཆེན་པོ་མ་བརྩི་ཨ་གསུང་ཡས་དེ་བ་ལ་སླེབས་ཀྱི་འདུག་འོ་དེ་འདྲས་ཅིག་བཞག་འོ་རེད་པ། ཚ་བ་ཡ་ཏིས་འདུག་ཡ་ད་རྣམ་པ་ཚོ་སྐར་མ་གསུམ་བཞི་ཚོ་དྲི་བ་ཡོད་པ་ཡིན་ན་ང་ཚོ་དྲི་བ་བྱེད། དྲི་བ་མེད་ན་ང་ཚོ་བསྔོ་བ་སྨོན་ལམ་ཅིག་བཞག་འོ་རེད་པ། ཡ་རྣམ་པ་ཚོ་འདི་ལ་དོགས་འདྲི་འདི་གལ་འདུག་ཨེ། མ་མཁྱེན་པ་དེ་འདྲ་གལ་ཡོད་པས། ད་མདོར་ན་འདི་རེད་ད། ང་རང་ཚོ་འདི་ནང་ནས་ག་རེ་ཤེས་དགོས་ཀྱི་འདུག་ཞུས་པ་ཡིན་པ་ཡིན་ན། ད་ལྟ་ང་རང་ཚོ་གི་དལ་བ་རིང་མོ་ཞིག་ནས་དལ་བའི་མཆོག་ཟེར་ནས་སྐྱེ་བ་ཐོག་མ་མེད་པ་ནས་ད་སྡུག་བསྔལ་དཔག་ཏུ་མེད་པ་མྱངས་ནས་ད་ལྟ་ད་ང་རང་ཚོ་རྙེད་དཀའ་བའི་མི་ལུས་རིན་པོ་ཆེ་ཐོབ་ཡོད་རེད་གསུངས་རེད། ད་རྙེད་དཀའ་བའི་མི་ལུས་རིན་པོ་ཆེ་དེ་ལ་ཆགས་སེམས་སྐྱེས་མ་དེ་ཆགས་སེམས་སྐྱེས་ཚབ་དེ་ལ་དེའི་སྟེང་དུ་ཁེ་བཟང་ལེན་ཡས་ཀྱི་ད་ག་ལ་འབད་རྩོལ་བྱེད་ཤོག་གསུངས་རེད། འབད་རྩོལ་ ཁེ་བཟང་ག་རེ་ལེན་དགོས་རེད། དེའི་སྟེང་དུ་དགེ་བ་སྒྲུབ་བྱ། ལུས་ཀྱི་དགེ་བ་སྒྲུབ། ངག་གི་དགེ་བ་སྒྲུབ། ཡིད་ཀྱི་དགེ་བ་སྒྲུབ། དེའི་སྟེང་དུ་ངེས་འབྱུང་གི་བསམ་པ་སྐྱེ་ཐབས་ཤེས་བྱེད། དེའི་སྟེང་དུ་བྱང་ཆུབ་ཀྱི་སེམས་སྐྱེ་ཐབས་ཤེས་བྱེད། མཐར་ན་རེད་བ། དེའི་སྟེང་དུ་བྱང་ཆུབ་ཀྱི་ག་རེ་ཟ། སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་སྒྲུབ་པའི་གི་ད་ཁེ་བཟང་ལེན་ཐབས་ཤེས་བྱེད་ཤོག་ཨ་གསུངས་རེད། རེད་བ། ད་འདི་ལ་སེམས་ཆགས་བསྡད་པ་ཡིན་པ་ཡིན་ན་སེམས་ཆགས་ཡ་ཡོད་མ་རེད། འདི་སེམས་འདི་རེད་བ། སེམས་ཆགས་ས་གི་ལུས་པོ་འདི་ཚོར་པོ་ཞེ་པོ་རེད་ད་གསུངས་རེད། རེད་བ། རྒྱུད་ཁོ་རང་ཚོར་པོ་རེད། ཁྱོད་ག་རེ་བྱས་ནས་འདི་ལ་སེམས་ཆགས་བསྡད་ཀྱི་ཡོད་གསུངས་རེད་ད། སེམས་ཆགས་ཀྱི་ཡོད་པ་ཡིན་ན་སེམས་མ་ཆགས་ཡ་གི་དོན་དག་ལ། རེད་བ། རེད་བ། སེམས་མ་ཆགས་པ་ཡིན་པ་ཡིན་ན་ད་དེའི་སྟེང་དུ་ང་རང་ཚོ་ཁེ་ཕན་ལེན་དགོས་ཡ་དེ་འདི་ནང་ལ་ཡག་པོ་ཞེ་པོ་གསུངས་འདུག་བ་ད། མཁྱེན་སོང་། འོ་དེ་འདྲས་རེད་ཤག་གཙོ་བོ་དེ་རིང་འདི་ང་རང་ཚོ་བགྲོ་གླེང་གི་ད་བརྗོད་གཞི་གཙོ་བོ་རྡོག་རྡོག་བཟོས་པ་ཡིན་པ་ཡིན་ན་དེ་འདྲས་རེད་ཤག་དེ་ཡོད་དེ་ང་ཚོ་ལུས་བདག་པོ་རྒྱག་དགོས་རེད་འདི། རེད་བ། ལུས་བདག་པོ་རྒྱབ་སྟངས་མ་ཤེས་པ་ཡིན་ན་ལུས་ལ་ཆགས་པའི་ཆགས་པ་ཤུགས་ཆེན་པོ་ཅིག་སླེབས་ཡོང་དུས་ཨ་ནི་ང་རང་ཚོ་ལུས་དང་སེམས་གཉིས་པོ་དེ་ཁ་བྲལ་བའི་སྐབས་ལ་དཀའ་ངལ་ཡོང་གི་རེད་གསུངས་རེད། ལུས་དང་སེམས་བྲལ་ཡོང་དུས་དཀའ་ངལ་ག་རེ་བྲལ་བའི་སྐབས་ལ་དཀའ་ངལ་སླེབས་པ་ཡིན་པ་ཡིན་ན་སྐྱེ་བ་ཕྱི་མ་ལ་མཐུ་རྒྱག་ཡ་ལ་དེ་ནས་བར་ཆད་བྱེད་ཀྱི་ཡོད་ས་རེད་བ། རེད་བ། སྐྱེ་བ་སྔ་མ་ནས་འདས་བར་དུ་ཟམ་པ་ཡག་ཐག་ཆོད་བཟོ་ཡོད་རེད་བ། ད་ཟམ་པ་ཨེ་འདྲའི་བསྡད་དེ་ནམ་རྒྱུན་ངས་ཞུ་གི་ཡོད་བ། ད་མཐུ་རྒྱག་ཡ་དེ་ཆོས་ཀྱི་ཐོག་ནས་མཐུ་རྒྱག་ཡ་རེད་མ་གཏོགས། དེ་ནས་མགོ་ལུས་སྦྱར། དེ་ནས་དངུལ་འགྲོ་སོང་བཏང་ནས་དེ་ནས་དེ་སྦྱར་ཐུབ་ཀྱི་ཡོད་ས་མ་རེད། བསོད་ནམས་ད་བསགས་ཀྱི་རེད། དངུལ་འགྲོ་སོང་བཏང་ནས་ད་ཕྱག་མཆོད་འབུལ་བྱས་ནས། ཡིན་ན་ཡང་སྐྱེ་བ་ཕྱི་མ་ལ་མཚམས་སྦྱར་མཁན་གཙོ་བོ་རྒྱུ་དཔལ་འབྱོར་འགྲོ་སོང་བཏང་ནས་ག་རེ་བྱས་པ་ཡིན་ན་སེམས་དེ་སྐྱིད་པོ་མེད་པ་ཡིན་པ་ཡིན་ན་ཕན་ཐོགས་ཡོད་མ་རེད་ད། རེད་བ། ན་ཚ་འདི་གིས་མེད་པ་བཟོ་ཡས་ཀྱི་ཆེད་དུ་སྨན་ཟ་ནས་ན་ཚ་འདི་མེད་པ་ཆགས་ཀྱི་འདུག་ན་ཨ་ནི་སྨན་འདི་བསྟེན་པ་འདི་གོ་ཆོད་པ་རེད་བ་ད། སྨན་འདི་བསྟེན་ནས་ཨ་ནི་ན་ཚ་འདི་དྲག་སྐྱེད་འགྲོ་གི་མི་འདུག་ན་སྨན་འདི་བཞག་རྒྱུ་རེད་མ་གཏོགས། འོ་དཔེ་དེ་ནང་བཞིན་ཆོས་ཕྱག་འཚལ་བ་ཡིན་པ་ཡིན་ན། མཆོད་པ་ཕུལ་བ་ཡིན་པ་ཡིན་ན། ག་རེ་མི་ལ་ཕན་ཐོགས་བྱས་པ་ཡིན་ན། ག་རེ་སྒོམ་རྒྱབ་པ་སེམས་འདི་སྐྱིད་པོ་བྱུང་པ་ཡིན་པ་ཡིན་ན་ད་འགྲིག་བསྡད་ཡོད་རེད་ད། སེམས་འདི་སྐྱིད་པོ་མ་བྱུང་ན་འགྲིག་གི་ཡོད་མ་རེད་ད། འོ་འདི་དགོངས་པ་བཞེས་དགོས་འདུག་ང་རང་ཚོ། མཁྱེན་སོང་། འོ་འདི་འདྲས་ཞིག་རེད་ད། བཞག་དགོས་རེད་བ། དྲི་བ་ནི་ཕལ་ཆེར་མེད་པའི་བཟོ་འདྲ་འདུག་ཚང་མས་ཀྱིས་དེ་རིང་ང་རང་ཚོ་བདག་དང་གཞན་གྱི་བདག་སོགས་ཇི་སྙེད་བསགས་པའི་དགེ་བ་དེ་ཉིད་ཨ་ནི་གཙོ་བོ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་ཨ་ནི་འཛམ་གླིང་ཡོངས་དུ་ཡུན་རིང་དུ་གནས་པ་དང་། ཨ་ནི་བསྟན་པ་འཛིན་མཁན་གྱི་ད་བསྟན་འཛིན་གྱི་སྐྱེས་བུ་ཨ་ནི་འཛམ་བུ་གླིང་འདི་ལ་གྲངས་ལས་འདས་པ་ཡོད་རེད། ང་རང་ཚོ་གིས་མ་ཤེས་པ་མ་མཐོང་པ་མ་མཇལ་བ་མང་པོ་ཞེ་པོ་ཡོད་རེད། སྐབས་སུ་བབ་པའི་ང་རང་ཚོ་དངོས་སུ་མཇལ་བ་དང་ང་རང་ཚོ་རང་གཞན་གཉིས་ཀ་ལ་བཀའ་དྲིན་ཆེ་བ། ཚེ་འདི་ལ་བཀའ་དྲིན་ཆེ་བ། སྐྱེ་བ་ཕྱི་མ་ལ་བཀའ་དྲིན་བསྐྱངས་མཁན་གྱི་ད་བླ་མ་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་མཆོག་གཙོས་པའི་ཨ་ནི་ང་ཚོ་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་ཆེན་དམ་པ་སྐུ་ཚེ་ཞབས་པད་བརྟན་པ་རེད་བ། དེ་དག་ལ་བརྟེན་ནས་ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་པ་དང་བདེ་བ་སྒྲུབ་པ། ཨ་ནི་རང་གཞན་གཉིས་ཀ་གི་ཨ་ནི་ཕན་པ་དང་བདེ་བ་སྒྲུབ་པའི་གི་ཆེད་དུ་ཨ་ནི་གང་བསགས་པའི་དགེ་བ་དེ་ཉིད་ཨ་ནི་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་ཅིག་ཟེར་ནས་འོ་དེ་འདྲའི་ཅིག་བསྔོ་བ་བསམ་བློ་བཏང་ན། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། འདི་ལྟར་བགྱིས་པའི་རྣམ་དཀར་དགེ་བའི་མཐུས། བདག་ལ་དྲིན་གྱིས་བསྐྱངས་པའི་ཕ་མ། སེམས་བསྐྱེད་ཞུ་བའི་བླ་མ་སློབ་དཔོན་དང་། དམ་ཚིག་གཅིག་པའི་རྡོ་རྗེ་སྤུན་གྲོགས་དང་། རྒྱུ་ཟས་འབྲེལ་བ་ཡོད་པའི་མི་རྣམས། གཞོན་སྐྱེས་སྲོག་ཆགས་འོ་ཞོ་འཐུང་བ་རྣམས། ཤ་ཁྲག་ཟོས་པའི་དུད་འགྲོ་མ་ལུས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ། སྟོན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པར། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག།